ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེབས་ད་ལྟ་ཨི་སི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་41དེ་ཅིག་ཟེར་ན་བསམ། དེ་ཕྱི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་41གི་ནང་ལོགས་ཡང་དེ་ནི་ཨི་སི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ང་ཚོ་ཁ་ལོ་ད་ད་ལྟ་རང་གི་ད་དེ་རིང་འཛམ་གླིང་རྒྱལ་སྤྱི་གི་དེ་རིང་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། དེ་ང་ཚོ་ད་ཆབ་སྲིད་ཀྱི་དེ་རིང་ད་གནད་དོན་གལ་ཆེ་བོ་ཡང་གསུམ་གྱི་སྐོར་ལ་ཡང་དེ་རིང་དེ་ད་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་ད་ལྟ་ང་ཚོ་དེར་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་དེ་ང་ཚོ་ཆབ་སྲིད་ཀྱི་དེར་ད་ག་ད་གནད་དོན་གལ་ཆེ་བོ་ཡང་གསུམ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་ང་ཚོ་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དེར་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་གཞན་པ་གཅིག་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་ཕལ་ཆེར་ད་ང་ཚོ་ད་མདང་དགོང་ད་དེ་རིང་གི་ནང་ལ་ཡིན་ན་རེད། ཡང་མིན་ན་ད་ད་ལྟའི་ཆ་ལ་ཕེབས་ཡང་ད་ང་ཚོ་འབར་མ་གི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་དམག་མི་གི་དེ་རེད། གང་ལྟར་གཞུང་ཅིག་འོ་ད་དེ་གི་དམག་མི་གཞུང་དེ་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དཔེ་དེ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ང་ཚོ་དམག་མི་གི་གཞུང་གི་ད་གང་ལྟར་དབང་ཆ་དེ་གང་ལྟར་ཤོར་བའི་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་ཕེབས་ན་གང་ལྟར་སླེབས་ཀྱི་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་ཐོན་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ནི་ད་དེ་རིང་དེ་ད་ང་ཚོ་གནད་དོན་གཅིག་ཨ་ནི་ད་དེའི་སྐོར་ལ་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། དེ་བྱས་ན་དེ་ཡིན་དེ་རིང་དེ་ད་ང་ཚོ་གནད་དོན་མཐའ་མ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་ཁ་སང་ད་དེ་ད་མདང་དགོང་དང་དེ་རིང་དེ་ཚོ་ན་ཡང་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ང་ཚོ་ཡང་བྱང་ཀོ་རི་ཡ་གཉིས་བར་ལ་དེ་རེད། ད་ང་ཚོ་ག་ད་དམག་གི་ཐོག་ནས་ཡིན་ན་རེད། ག་ད་ང་ཚོ་ཏིག་ག་ད་དྲག་པོའི་ཐོག་ནས་ག་ད་དཀའ་ངལ་ཞེ་པོ་ཞིག་ག་ད་ཕེ་འཕྲད་ཡི་ག་ད་ཉེན་ཁ་ཞིག་ཡོང་གི་ཡོད་དེ་རེད། ག་ད་སྐོར་ལ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་རྡོག་རྡོག་ག་ད་ན་ནིང་དུ་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ང་ཚོ་ཁ་ཚ་དེ་བྱང་ཀོ་རི་ཡ་ནས་ལ་ད་ག་ད་ང་ཚོ་བདེ་སྲུང་གི་ཐོག་ནས་དེ་རེད། ག་ད་ཕན་ཚུན་བཤད་ན་ཞི་འགྲིག་གྲོས་ཆོད་དེ་རེད་བཞག་རྒྱུ་ཆིངས་ཡིག་ཅིག་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ག་ད་ཕྱི་འཐེན་བཟོ་འདྲ་བྱེད་ཀྱི་ཡོད་དེ་རེད། ག་ད་ཕེ་གནས་ཚུལ་བྱུང་བསྡད་འདུག་འོ། དེ་འདྲ་སོང་ཙང་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་གང་ལྟར་ད་ང་ཚོ་དེ་རིང་ད་ང་ཚོ་ཨི་སི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་གཅིག་རེད། དེ་ཡིན་ད་ང་ཚོ་ད་ཁ་ཚ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ང་ཚོ་ཅིག་ད་ནམ་རྒྱུན་རྟག་པར་ད་ཅིག་གང་ལྟར་ཅིག་བཤད་དེ་རེད་བ། ད་ཡིན་ན་ད་ང་ཚོ་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་གཉིས་དེ་ད་ང་ཚོ་འབར་མ་གི་གནད་དོན་དེ་དང་ད་ང་ཚོ་ལྷོ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་གང་ལྟར་གནད་དོན་དེ་རིང་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་འོ། དེ་འདྲ་སོང་ཙང་ནི་ད་དེ་གི་གནད་དོན་དེ་གཉིས་ལ་ཨ་ནི་ད་གི་བརྙན་ཐུང་ཟེར་མཁན་ཚང་མ་ཡི་དེ་རིང་གང་ལྟར་ཅིག་ལྟ་ཐུབ་པའི་གང་ལྟར་ངས་རེ་བ་རྒྱག་རོགས། ཨ་ནི་ད་འདི་ག་རེ་ཟེར་ན་དེ་ཏིག་ཙམ་ད་ང་ཚོ་དཔེ་གནས་ཚུལ་དེ་འདྲ་དང་གནས་ཚུལ་ཡོང་སྟངས་དེ་ཚོ་ད་གནས་ཚུལ་ཏིག་ཙམ་གསར་པ་འདྲ་བོ་ཡིན་ན་ཏིག་གང་ལྟར་ད་ཁ་ལོ་ད་ནམ་རྒྱུན་ད་གང་ལྟར་མ་འདྲ་བ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། དེ་འདྲ་སོང་ཙང་ནི་ད་དེ་ལ་ཚང་མ་ཅིག་ལྟ་ཐུབ་པའི་གང་ལྟར་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་བསྡད་རོགས། འོ། དེ་ཕྱི་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ཨ་ནི་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ད་ད་ག་རེ་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ང་ཚོ་ག་རེ་ཟེར་ན་དེ་ཧ་མ་སི་ལབ་མཁན་ད་གང་ལྟར་དེ་འཇིགས་སྐུལ་གང་ལྟར་ད་ཚོགས་པ་འདྲ་བོ་དེ་གང་ལྟར་ད་ཕེ་དཀའ་ངལ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་རེད། ཨོ། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཏིག་ཙམ་རེ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཕ་གི་ནང་ལ་ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ད་ག་རེ་སླེབས་ཀྱི་འདུག་ལབ་ན་ད་ད་འདི་ད་ལྟ་བར་དེ་ད་ལྟ་དེ་རིང་རང་ད་ལྟ་ང་ཚོ་སྤྱི་ཟླ་11དེ་ད་ལྟ་ཚེས་24ཨ་ནི་དེ་རིང་ད་ལྟ་གཟའ་པ་སངས་ཀྱི་ཞོགས་པ་དེ་ལ་ད་ལྟ་ང་ཚོ་ཕ་གི་ཁ་ལོ་ད་འདི་དེ་ད་ཁ་སང་ཐོག་ང་ཚོ་འདི་ག་རེ་ཟེར་ད་ཨི་ཟི་རལ་གཞུང་དང་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་ད་གང་ལྟར་དེ་དམག་མི་ཚོགས་པ་གཉིས་དེ་ལ་གང་ལྟར་ཚོགས་པ་གཉིས་བར་ལ་དེ་རེད། ད་གང་ལྟར་ཁོ་རང་གཉིས་གང་ལྟར་ད་འདུམ་འགྲིག་བཟོ་འདྲ་ཅིག་བྱས་བྱས་ནི་གང་ལྟར་ཅིག་གང་ལྟར་ཆིངས་ཡིག་བཟོ་འདྲ་ཡང་དེ་གང་ལྟར་ཕེ་ཁོ་ཚོས་གྲོས་འཆར་འདྲ་བོ་ཞིག་གང་ལྟར་བཞག་ཐུབ་རེད། ད་དོ་ཤེས་ན་གང་ལྟར་ཧ་མ་སི་ནས་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་མི་མང་འགྲོ་དེ་མ་གང་ལྟར་སྤྱི་བཏང་གི་དེ་རེད། ད་བཀག་ཉར་ཞུ་མི་50ཙམ་སླེབས་ད་ཨ་ནི་དེ་གི་ཚབ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་ནང་ལ་གང་ལྟར་དམག་མ་རྒྱག་དེ་གང་ལྟར་མཚམས་བཞག་དེ་རིང་གང་ལྟར་ཕེ་ད་ཅིག་ཁོ་ཚོ་ཡི་ད་ཁས་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཁས་ལེན་བྱས་ཀྱི་ད་ང་ཚོ་ཕེ་གང་ལྟར་དེ་ཡིན་འདྲ་བོ་དེ་མ་དེ་གི་གང་ལྟར་ད་ཅིག་དེ་ཚོ་གང་ལྟར་འགོ་བཙུགས་རེད་བ། འོ་ད་དེ་ད་ལྟ་དེ་རིང་ཞོགས་པ་ནས་གང་ལྟར་ད་འགོ་བཙུགས་བྱས་རེད་བ། ཨ་ནི་ད་དེ་རིང་ཞོགས་པ་ནས་རྡོག་རྡོག་གང་ལྟར་ཕེ་ད་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་ནས་གཏོར་སྐྱོན་བཏང་ད་ཨི་ཟི་རལ་གྱི་ནས་གང་ལྟར་བཙན་འཛུལ་ཤུགས་ཆེ་ཚང་མ་གང་ལྟར་ཅིག་མཚམས་བཞག་རེད་བ། ཨ་ནི་དེ་མཚམས་བཞག་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་དེ་རིང་ཕལ་ཆེར་ད་ང་ཚོ་དེ་རིང་ད་ལྟ་ང་ཚོ་གཟའ་པ་སངས་ཕལ་ཆེར་ཉིན་གུང་རྒྱབ་ཀྱི་ཆུ་ཚོད་4པ་དེ་ཚོ་ལ་ད་ང་ཚོ་འདི་ག་རེ་ཟེར་ཧ་མ་སི་ངོས་ནས་ད་གང་ལྟར་ད་དེ་མི་50དེ་ཕལ་ཆེར་ད་ཕེ་ལས་སོར་ཡ་མ་གང་ལྟར་ཕན་ཚུན་བར་ལ་གང་ལྟར་དེ་འདྲའི་རྩིས་སྤྲོད་རྩིས་ལེན་འདྲ་བོ་ཅིག་གང་ལྟར་ཅིག་ཡ་བྱེད་ཡིན་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་ད་ང་ཚོ་ད་ལྟ་དེ་པེ་ལི་སི་ཐན་གྱི་མི་མང་འདྲ་བོ་ཡིན་ན་རེད། ད་ང་ཚོ་ཧ་མ་སི་ལབ་མཁན་དེ་རེད། ད་གང་ལྟར་ཚོགས་པ་དེ་གང་ལྟར་ད་དམག་མི་སོར་ག་ལ་གང་འཚམ་ཅིག་གང་ལྟར་ཟིན་མེད་རེད་བ། འོ་དེ་ཟིན་རྒྱུ་ན་ད་གང་ལྟར་150ཙམ་ཕལ་ཆེར་སླེབས་རེད་བ། འོ་དེ་ཚོ་གང་ལྟར་ད་དེ་རིང་ཕལ་ཆེར་སླེབས་ཡིན་པའི་བཟོ་དེ་འདྲའི་གང་ལྟར་ད་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་དེ་རིང་ད་ལྟ་ཕེ་ང་ཚོ་ཁ་ལོ་ད་གནས་ཚུལ་གལ་ཆེ་ཤོས་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་གང་བར་ལ་གང་ལྟར་དམག་མཚམས་བཟོ་འདྲ་ཅིག་གང་ལྟར་བཞག་ཡ་དེ་འདྲ་ཕྱིན་རེད་བ། འོ་དེ་ཕྱིན་དེ་ཨ་ནི་ད་དེ་རིང་ནས་གང་ལྟར་འགོ་བཙུགས་པའི་འགོ་བཙུགས་བྱས་རེད་བ། ད་སྤྱིར་བཏང་ད་མདང་དགོང་དང་འགོ་བཙུགས་དགོས་མཁན་འདྲ་བོ་ཅིག་ཡར་དེ་ན་ད་ཡང་མདང་དགོང་དང་ཁ་ཐོག་ཏིག་ཙམ་ད་ཕེ་ཡང་ཁོ་གཉིས་འགོ་ནས་རྙོག་དྲ་འདྲ་བོ་བྱུང་ཡ་ལ་འགོ་ནས་ཏིག་ཙམ་གང་ལྟར་ཕར་ཚུར་གང་ལྟར་མ་རིང་པ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནས་མདང་དགོང་དང་ཏིག་ཙམ་གང་ལྟར་རྗེས་ལུས་འདྲ་བོ་ཅིག་ཐེབས་བྱས་རེད་བ། ད་ཡིན་ན་གང་ལྟར་མདང་དགོང་དང་རྗེས་ལུས་ཐེབས་ཡང་ད་དེ་རིང་ཞོགས་པ་ད་དེ་ཚང་མ་འགོ་བཙུགས་བྱས་རེད་བ། དེ་འགོ་བཙུགས་ཡ་དེ་གང་ལྟར་ད་ཕེ་ང་ཚོ་གསལ་བསྒྲགས་ཅིག་རེད། དེ་ད་ང་ཚོ་དེ་ ཀ་ཏར་གྱི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་དེ་གང་ལྟར་བྱས་ཤར་བ་ད་ཐེངས་རྡོག་རྡོག་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་གཉིས་ཀྱི་དཀྱིལ་མ་ལ་བར་འདུམ་ཁོ་རང་རྒྱག་མཁན་དེ་ཀ་ཏར་ཆགས་འདུག་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ནི་ད་ལྟ་དེའི་གང་ལྟར་ཕེ་ད་གསལ་བསྒྲགས་དེ་གང་ལྟར་ཀ་ཏར་གྱིས་ཅིག་བྱས་ཤར་འོ། འོ་དེར་ཐོག་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེའི་ཞོར་ལ་ཕེ་ཡིན་ན་ལ་ད་གང་ལྟར་ད་པེ་ལི་སི་ཐན་གྱི་ད་མི་མང་དཀྱིལ་མ་ཡིན་ན་རེད་གང་ལྟར་ཚུར་ཕྱོགས་ལ་ཚོ་ད་ཨི་ཟི་རལ་གྱི་མི་མང་ཚང་མས་གང་ལྟར་ད་དེའི་ཞོར་ལ་གང་ལྟར་ད་རེ་བ་ཞེ་པོ་ཅིག་གི་ཁྲིད་ནས་གང་ལྟར་ད་ཅིག་སྒུག་བསྡད་རེད་བ། ད་ག་རེ་སྒུག་བསྡད་ས་ད་གང་ལྟར་སོ་སོ་གི་གང་ལྟར་དཔེ་དེ་སྤུན་ཀྱག་འདྲ་བོ་ཡིན་ན་རེད་མེད་སོ་སོ་གི་དེར་ད་གང་ལྟར་སྙིང་ཉེ་བའི་གང་ལྟར་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་ད་ཁ་སང་དུ་དཔེ་བརླག་རེད་བ། འོ་དེ་ཚོ་ཚང་མ་ད་གང་མགྱོགས་མགྱོགས་ཚུར་འབྱོར་བས་གང་མགྱོགས་ཚུར་གང་ལྟར་སླེབས་པས་དེ་འདྲའི་གང་ལྟར་ད་ཕེ་སྒུག་བསྡད་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཕེ་ནང་ལ་ཡོད་རྒྱུ་གང་ལྟར་མི་ག་ལ་གང་འཚམ་ཅིག་ད་གང་ལྟར་ཁོང་ཚོ་གི་རེ་བ་འདྲ་བོ་ཡང་མིན་ཁོང་ཚོ་ཡི་ད་གང་ལྟར་ཕེ་ཏིག་ད་དད་པ་འདྲ་བོ་དེ་ག་རེ་བྱས་རེད་ཟེར་ན་ད་གང་ལྟར་ད་ལས་དེ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་དམག་མ་རྒྱག་གང་ལྟར་ད་གང་ལྟར་ཉི་མ་བཞི་ཞིག་མཚམས་ཤོར་བ། འོ་དེ་ཉི་མ་བཞི་དེ་གང་ལྟར་ཕན་ཚུན་གཉིས་ཆ་ཁས་ལེན་བྱས་པ་ནང་ལྟར་གྱི་དཔེ་དེ་ད་གང་ལྟར་དཔེ་དེ་ཡག་ཐག་ཆོད་བྱས་ནས་ད་དཔེ་ཡག་པོའི་ཐོག་ནས་གང་ལྟར་འགྲོ་བའི་དེ་ནས་གང་ལྟར་རེ་བ་རྒྱག་རེད་བ། འོ་དེ་མ་གཏོགས་ཡང་དཀྱིལ་མ་ཚུར་དམག་རྒྱག་ན་དཀྱིལ་མ་ནས་རྙོག་དྲ་ལངས་ན་ཨ་ནི་ཡང་ཕན་ཚུན་བར་ལ་མི་སླེབས་ཡ་དང་ཕན་ཚུན་བར་ལ་ཅིག་ད་ཕར་ཚུར་མི་བརྗེ་ལེན་རྒྱག་ག་དེ་ཡང་ཁོ་དཀའ་ངལ་དེ་གང་ལྟར་དེ་ཡང་མཚམས་ཤིག་བྱས་ན་ཡང་དེ་ལ་དཀའ་ངལ་འཕྲད་ཉེན་ཁ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་འཕྲད་ན་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་དེ་འདྲའི་གང་ལྟར་རེ་བ་རྒྱག་མཁན་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཕེ་གནས་ཚུལ་གལ་ཆེ་བོ་དེ་ད་དེ་ཅིག་ཡོང་བསྡད་འདུག་འོ། ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཡང་ང་ཚོ་ག་རེ་ཟེར་ན་དེ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་མ་གང་ཚོ་དེ་རེད་ད་ང་ཚོ་ཆབ་སྲིད་སྒང་ལ་དེ་རེད་ད་དཔྱད་པ་བྱེད་མཁན་ཁ་ཤས་ཀྱི་ངོས་ནས་ཡང་ད་དེ་ག་རེ་ཟེར་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་དེ་ཧ་མ་སི་གཉིས་བར་ལ་དེ་རེད་ཀྱི་ད་གང་ལྟར་སྐད་ཆ་ཚུར་བཤད་བྱས་ཨ་ནི་གང་ལྟར་ད་ཕེ་ཆིངས་འདྲ་བཞག་གང་ལྟར་ད་ཉི་མ་བཞི་གང་ལྟར་ད་དམག་མཚམས་བཞག་རེད་བ། འོ་དེ་གང་ལྟར་དམག་མཚམས་བཞག་ག་ཡང་མ་དེ་གི་གང་ལྟར་ད་ཕེ་ཆིངས་འདྲ་དེ་གང་ལྟར་གྱོང་དེ་ཨ་ནི་ཨི་ཟི་རལ་ལ་གང་ལྟར་རག་གི་ཡ་རེད་ཟེར་དེ་འདྲའི་གང་ལྟར་ད་ཕེ་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་སླེབས་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་ད་གང་ལྟར་དེ་ག་རེ་ཟེར་དེ་ཧ་མ་སི་གི་ངོས་ནས་གང་ལྟར་ད་དེ་འདྲ་ཨི་ཟི་རལ་གྱི་མི་དང་ཨ་ནི་དེ་འདྲ་ད་ཨི་ཟི་རལ་མི་ཚང་མ་གང་ལྟར་ཨ་རི་འདྲ་དང་གང་ལྟར་མི་མང་པོ་ཞེ་པོ་ཟིན་རེད་བ། འོ་དེའི་མི་དེ་ཚོ་གང་ལྟར་བེད་སྤྱོད་བྱས་བྱས་ཨ་ནི་ད་རྦད་དེ་ཨི་ཟི་རལ་གཞུང་དང་ཨ་རི་གཞུང་གཉིས་ཆ་ལ་རྦད་དེ་ད་གང་ལྟར་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་སྤྲད་ཡིན་ད་རེད། གང་ལྟར་སེམས་ཁམས་ཀྱི་ཐོག་ནས་རྦད་དེ་ཁོང་ཚོ་ཡི་ད་སྡིགས་ར་དང་དེ་འདྲ་གང་ལྟར་དེ་འདྲའི་གང་ལྟར་ཕེ་ཉེན་ཁ་ཞིག་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལས་དེ་ད་རྦད་དེ་མ་བཞག་རང་རང་ར་བ་ཅིག་གང་ལྟར་ཅིག་ཐུག་རེད་ཟེར་བ། འོ་དེ་འདྲའི་དཀྱིལ་མ་ཅིག་ཨ་ནི་ད་གང་ལྟར་ད་ལྟ་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དེ་གང་ལྟར་ཏག་ཏག་བཟོ་བའི་འཆར་གཞི་ཞིག་དང་དམག་སྤྱི་ཞིག་རེད་བ། འོ་ཀྱ་ཀྱ་ཀྱ་དེའི་འཆར་གཞི་དང་དམག་སྤྱི་དེ་ལ་ད་གང་ལྟར་དོ་ཕོག་ཐེབས་ཡ་ཡང་མ་དེ་ལ་གང་ལྟར་ད་ཕེ་ཏིག་གང་ལྟར་ད་ལས་གང་ལྟར་ཉི་མ་ཞིག་གི་དམག་མཚམས་བཞག་ཡ་དེ་གི་ད་དཀའ་ངལ་འཕྲད་འགྲོ་ཡིན་ཡང་མ་གང་ལྟར་དེ་གི་བརྟེན་བྱས་གང་ལྟར་ད་ཏིག་སེ་གང་ལྟར་ད་ད་ལྟ་ཁ་སང་སྔོན་མ་བྲིས་པ་ནང་གི་འཆར་གཞི་བྲིས་པ་ནང་ལྟར་གི་ད་ཕེ་ཅིག་ཁོ་རང་ཚོ་གྲ་སྒྲིག་ཡ་རེད་བ། འོ་དེ་ལ་ཀྱ་ཀྱ་ཀྱ་གང་ལྟར་ད་གང་ལྟར་དཀའ་ངལ་འཕྲད་ཀྱི་རེད། ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་གི་མཉམ་དུ་ཡང་ཁ་ཤས་ངོས་ནས་སྐད་ཆ་ག་རེ་བཤད་ས་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་མཉམ་དུ་དེ་རེད་ད་ཁ་ལོ་ད་ཆིངས་སོགས་བཞག་ཡ་དམ་དེ་རེད་གང་ལྟར་དེ་སྐད་ཆ་བཤད་དེ་རྦད་དེ་ཧ་མ་སི་འུ་ཐུག་པའི་བཟོ་འདྲ་ཡང་མིན་ན་གང་ལྟར་ཧ་མ་སི་ལ་རྦད་དེ་གདམ་ག་མེད་པའི་ཐོག་ནས་གང་ལྟར་ད་བཞག་ག་རེད་དོ་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་གི་ཁྲིད་ནས་དོ་གང་ལྟར་ད་ཡིན་གཅིག་གང་གཅིག་དེ་རེད་ཨི་ཟི་རལ་ལ་གང་ལྟར་ད་གྱོང་དེ་རེད་གས་རག་ཡ་མ་རེད་དོ་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་ད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་ཡིན་ན་གང་ལྟར་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ན་ཏིག་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ད་གྱོང་རག་སྐྱོ་གྲོགས་ཅིག་ཆགས་འདུག་བ། ད་དང་དོ་བྱས་ན་དང་པོ་དེ་ལ་ད་མི་ལས་ད་ཏིག་ཨི་ཟི་རལ་གྱི་མང་ང་ལས་ཡ་རེད། དེ་ཙམ་མ་ཡིན་པ་ད་དམག་མཚམས་བཞག་ད་བས་དེ་ཉི་མ་ཤ་ཞིག་ཤི་ཤར་བ། ཨ་ནི་དམག་མཚམས་བཞག་པ་ཙམ་མ་ཟད་ད་ད་ཏིག་སལ་པའི་གྷ་ཟ་ཞིག་ནང་ལ་ད་དེ་འདྲའི་མི་མང་དཀྱུས་མ་ལ་རྒས་གོས་རྒྱུ་ཟ་ཡ་བཏུང་ཡ་སྣུམ་ཚང་མ་གང་ལྟར་ད་ཉི་མ་ཤི་ནར་ཞེ་བོ་ཞིག་གང་ལྟར་བཏང་དེ་ཡོད་རེད་བ། འོ་དེ་བཏང་ང་ནང་ལ་ད་བཟའ་བཏུང་ད་བཞག་ཤར་བ། ཨ་ནི་ད་སྣུམ་དེ་ཚོ་ཡང་ག་རེ་ག་རེ་བེད་སྤྱོད་མི་ཧ་གོ་ཡི་མ་རེད། ད་ང་ཚོ་ད་སྤྱིར་བཏང་དེ་གི་སྣུམ་དེ་ཚོ་ང་ཚོ་ད་སྨན་ཁང་ཚོ་ལ་བེད་སྤྱོད་བྱེད་ཨོར་གན་ལབ་ཀྱི་ཡོད་རེད། དེ་ཡིན་ན་ད་དེ་ནས་རྗེས་ཀྱི་ཡང་སྣུམ་དེ་ཚོ་ཧ་མ་སི་གི་བེད་སྤྱོད་བྱེད་ཀྱི་མེད་པ་དེ་གས་ད་གསལ་བོ་གས་ཧ་གོ་ཡི་མ་རེད་བ། ད་དེ་མདོ་ཆེ་ན་ག་ད་ད་ལྟའི་ཆ་ང་ཚོ་ཧ་མ་སི་ཁོ་ད་དམག་མི་ཚོགས་པ་འཇིགས་སྐུལ་རིང་ལུགས་པ་ལ་ཁ་ཕྱིན་མ་སོང་། ཨ་ནི་ཁོ་ཚོ་སུ་ཡིན་མིན་གས་མགོ་ཚོས་མེད་པ། དཔེར་ན་ད་སྨན་ཁང་ནང་ལས་ཀ་བྱེད་མཁན་གྱི་ད་ང་ཚོ་ཨེམ་ཆི་འདྲ་བོ་ཨེམ་ཆི་ནང་ད་ནར་སི་ཚོ་ག་རེ་ག་མེད་ག་ཡ་གོ་ཡི་མེད་པ། ད་འདི་ཧ་མ་སི་ཚོགས་མི་དེ་ཡིན་སྲིད་རོ། ད་དེ་ལ་ཡིན་གཅིག་གང་གཅིག་ཁོ་ལ་རྟགས་ནི་མེད། ཁོ་ལ་དུག་ལོག་ནི་དེ་རེད་ལོགས་ཀ་གས་མེད་རོ་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཉི་མ་བཞི་དེ་ནང་ལ་རྒྱ་ཆེ་རྒྱ་གང་ལྟར་ཧ་མ་སི་ལ་གང་ལྟར་ཁེ་བཟང་རག་རྒྱུ་ད་གང་ལྟར་ཧ་མ་སི་ལ་ཏིས་གང་ལྟར་ང་ཚོ་ཁ་ལོ་དེ་རེད་ད། ཁོ་ཚོ་ལ་ད་དེ་སེ་གང་ལྟར་ད་གོ་སྐབས་རག་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་ཤར་བ། ད་ཡིན་ན་གང་ལྟར་དེ་འདྲའི་ཁེ་བཟང་དང་གོ་སྐབས་རག་གི་ཅིག་ཡོད་བ་ཡང་ད་ཨི་ཟི་རལ་གྱིས་ཁོ་ཧ་གོ་རོ་བ། འོ་དེ་འདྲ་ཅིག་ལ་ཞིག་ཅིག་ཡང་ད་ཨི་ཟི་རལ་གྱིས་ནི་ད་འཆར་གཞི་ཞིག་དང་ཕལ་ཆེར་ཁོ་རང་ཚོ་གྲ་སྒྲིག་ཅིག་ད་ཕལ་ཆེར་ཅིག་གང་ལྟར་བྱས་སོང་བ། ཨ་ནི་ད་དེ་གི་མཉམ་དུ་ཡང་ང་ཚོ་ཏིས་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེའི་སྐོར་ལ་ད་ཁ་སང་དུ་ངས་ད་བརྙན་ཐུང་ཟིན་ནས་ཁ་ཤས་ང་ལ་དེ་རེད་ད་དྲི་བ་འདྲ་ཅིག་སླེབས་སོང་བ། ད་དེ་དྲི་བ་དེ་ག་རེ་སླེབས་སོང་ལ། ད་ག་རེ་ཟེར་ན་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ག་རེ་བྱས་ནས་ཟིན་རེད། ཨ་ནི་དེ་ཟིན་གྱི་གནད་འགག་དང་ཨ་ནི་ད་དེ་ཚོ་ག་དུས་ཟིན་རེད་ལབ་མཁན་དེ་འདྲ་གི་དྲི་བ་ཞིག་སླེབས་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་ཚོ་ལ་ད་ང་ཚོ་ད་དེ་ཧ་མ་སི་ངོས་ནས་དེ་རེད་ད་ང་ཚོ་ཟིན་རྒྱུ་ཨི་ཟི་རལ་གྱི་མི་རིགས་སླེབས་པ་ཙམ་མ་ཟད། ཨ་ནི་ཨི་ཟི་རལ་གྱི་ངོས་ནས་དེ་རེད་པེ་ལི་སི་ཐན་གྱི་མི་མང་སླེབས་ཀྱི་འདུག་ལབ་དེ་རེད་ག་ད་གནས་ཚུལ་ཞིག་གང་ལྟར་ཕེབས་ཐེངས་ཀྱི་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཤིག་འཕྲད་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་པེ་ལི་སི་ཐན་གྱི་མི་མང་གི་མ་ག་རེ་ཟིན་རེད། ཨ་ནི་ཟིན་གྱི་ད་ཁོང་ཚོ་གི་ཉེས་པ་ག་རེ་ཟེར་ཡང་ཁོང་ཚོ་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ལབ་དེ་རེད་གང་ལྟར་ཕེབས་དྲི་བ་ཡོང་གི་འདུག་བ། འོ་དེའི་དྲི་བ་དེར་ངས་ལན་ཞིག་རྒྱབ་པ་ཡིན་ན། ཨ་ནི་ད་དེ་གང་ལྟར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལྟར་ད་ ད་ལྟ་ད་ལན་ཙམ་མ་ཡིན་པ་ག་ད་ལྟ་སྔོན་མ་ར་མང་པོ་ཞིག་ཡོང་འདུག་བ། འོ་དེ་ཚོ་སྐབས་ནས་དེ་སྐབས་སུ་ད་ལྟ་མི་མང་དཀྱིལ་མ་འདྲ་བོ་དང་དེ་སུ་ད་མི་ལོ་གཞོན་གཞོན་དང་བཟུང་ནས་ད་གང་ལྟར་ཨི་ཟི་རལ་གྱི་མི་ཉེན་རྟོག་པ་ལ་གཏོར་བཤིག་ཡ་འདྲ་བོ་ཡིན་ན་རེད་མ། གང་ལྟར་ད་ཕེ་ད་ང་ཚོ་སྤྱི་པའི་གི་ཅ་ལག་ཚོ་བཅག་ཡ་འདྲ་བོ་དང་ཡང་མིན་ན་གང་ལྟར་མེ་སྤར་ཡ་དང་གང་ལྟར་ཙམ་འདྲ་མི་འདྲ་མང་པོ་ཞིག་ཕྱིན་ཡ་རེད་བ། འོ་དེ་ཚོ་གང་ལྟར་ཟིན་རྒྱུ་འདྲ་བོ་ད་གང་ལྟར་ཨི་ཟི་རལ་གང་ལྟར་ག་ལ་ད་པེ་ལི་སི་ཐན་གྱི་མི་མང་ཟིན་རྒྱུ་འདྲ་བོ་དེ་འདྲ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གང་ལྟར་ཟིན་རྒྱུ་ད་ཕལ་ཆེར་ད་ལྟ་ལྟ་བ་ན་ཕལ་ཆེར་ཨི་ཟི་རལ་གྱི་ད་ལྟ་བཙོན་ཁང་ནང་ལ་ཕལ་ཆེར་མི་ད་7000ལ་བརྒལ་བ་ཞིག་གང་ལྟར་ཅིག་ཡོད་ས་རེད་བ། ཨ་ནི་ད་དེ་7000ལ་བརྒལ་བ་དེ་ནང་ད་ཕལ་ཆེར་ད་ལྟ་1000་2000ཅིག་ཕལ་ཆེར་ད་ད་ལན་ད་ལྟ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་རྙོག་དྲ་ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ཧ་མ་སི་རྙོག་དྲ་བྱུང་རེད་བ། འོ་དེ་རྙོག་དྲ་དེ་གི་ཁྲོད་ནས་ཕལ་ཆེར་ད་ཟིན་རྒྱུ་རོ་ཅིག་གང་ལྟར་ཆགས་ཤག་རེད་བ། ཨ་ནི་ད་དེ་གི་ཟིན་མེད་དེ་ཡང་དཔེར་ན་ད་ང་ཚོ་ཕེ་ཡང་ད་པེ་ལི་སི་ཐན་ནང་ལ་ཡོད་རྒྱུ་ད་ལྟ་དཔོན་རིགས་ཁ་ཤས་ཀྱི་འགྲེལ་བཤད་ག་རེ་བརྒྱབ་ས་ད་གང་ལྟར་ད་ལན་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་འདི་ག་རེ་ཟ་ཧ་མ་སི་རྙོག་དྲ་འདི་སྐབས་སུ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ཚོ་དཔེ་དེ་རྐང་བཙུགས་ནས་གང་ལྟར་དཔེ་དེ་ཁོང་ཚོ་གི་ཟིན་ཟེར་བ། འདི་ཟིན་གྱི་དམིགས་ཡུལ་དེ་ག་རེ་ཟ་ད་གང་ལྟར་ད་ཧ་མ་སི་ངོས་ནས་གང་ལྟར་ཨི་ཟི་རལ་གྱི་མི་རིགས་ཚོ་གང་ལྟར་ད་ཟིན་མི་གང་ལྟར་ཟིན་ཚར་བ། འོ་དེ་ཟིན་ཚར་རེད་རྗེས་ལ་གང་ལྟར་ད་དེ་གང་ལྟར་ཕར་བརྗེ་ལེན་ཅིག་བྱེད་ཀྱི་རྒྱ་ཆེ་ཡོང་དགོས་རེད་ཟེར། གང་ལྟར་སྔོན་མ་ཡང་དེ་འདྲ་བརྗེ་ལེན་བྱས་ཏེ་ཕར་ཚུར་བཙོན་པ་བྱས་ལ་བ། འོ་དེ་འདྲ་བྱེད་ཀྱི་ཡོད་དེ་གང་ལྟར་ཨི་ཟི་རལ་ཧ་གོ་བྱས་ནས་དཔེ་དེ་ཀྱག་ཀྱག་བྱས་ནས་ཟིན་བྱས་ནས་ད་རྗེས་ལ་ཡང་ཁོ་བརྗེ་ལེན་བྱེད་སྐབས་སུ་ཡང་དེ་ཚོ་ཟིན་རྒྱུ་དེ་སླེབས། ཁོ་ཕེ་གང་ལྟར་ཅིག་ཁོ་རང་ཁེ་བཟང་རེད་བ། འོ་དེ་འདྲའི་ཐོག་ནས་གང་ལྟར་ཟིན་པ་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་པེ་ལི་སི་ཐན་གྱི་ད་མི་ཟིན་རྒྱུ་དེ་འདྲ་ཆགས་རེད་བ། ཨ་ནི་ད་དེ་གི་མཉམ་ནས་སྤྱིར་བཏང་ད་ཡང་ཁ་ཤས་པ་དེ་ཏིག་ཙམ་འཇིགས་སྐུལ་ལ་ཞེད་སྣང་ཚ་བོ་དང་ཡང་ཏིག་ཙམ་ད་དེ་ཁ་ལོ་ད་ཨི་ཟི་རལ་གྱི་མི་བསད་མཁན་རེད་བ། ད་ཡང་དེ་འདྲ་འདྲ་མི་འདྲ་བྱེད་མཁན་དང་ཡ་རེད་བ། ད་དེ་ནས་ད་མང་ང་དེ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་ལགས་སོ། ད་གང་ལྟར་ག་རེ་མེད་ག་ད་དེ་རིང་ད་ང་ཚོ་ཕེ་ད་བཙོན་པ་བརྗེ་ལེན་བྱས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་དེ་རིང་ད་ང་ཚོ་བཙོན་པ་བརྗེ་ལེན་བྱས་ད་ཡང་ད་ང་ཚོ་ད་ཉི་མ་བཞི་གི་རིང་ན་དེ་རེད་ད་དམག་མཚམས་བཞག་ཡ་དེ་སྒང་ལ་ཡང་ད་ང་ཚོ་ཨི་རན་གྱི་ངོས་ནས་ཡང་ཏིག་སྡིགས་ར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། ད་དེ་ཡང་ད་ང་ཚོ་ཕལ་ཆེར་ད་མདང་དགོང་དུ་བ་ད་ང་ཚོ་དེ་ད་ལེ་པེ་ནན་ལ་ནི་རྒྱལ་ཁབ་དེ་ན་ཡང་ད་ང་ཚོ་ཨི་རན་གྱི་དེ་ད་ཕྱི་སྲིད་བློན་ཆེན་ཅིག་སླེབས་ཤག་རེད་བ། ཨ་ནི་ད་དེ་སླེབས་པ་ཙམ་མ་ཟད་ཨ་ནི་ཕེ་ནང་ལ་ཁོའི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ད་འདི་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ག་རེ་ཟ་དེ་ཧ་མ་སི་ནས་ཉི་མ་བཞི་གི་རིང་ལ་གང་ལྟར་དམག་མཚམས་བཞག་རེད་བ། འོ་དེ་དམག་མཚམས་བཞག་ཡ་ཡང་མ་དེ་གི་ཆིངས་ནང་ལ་གང་ལྟར་ཁས་ལེན་བྱ་རྒྱུ་ཆ་རྐྱེན་དུ་ཏག་ཏག་ཁས་མ་ལེན་མི་སུ་རེད། ཡང་མ་དེ་ཡང་དེ་ཁ་ལོ་ཉི་མ་བཞི་དེ་མ་རྫོགས་སྔོན་ལ་གང་ལྟར་ད་ཨི་ཟི་རལ་གྱི་བཙན་འཛུལ་རོགས་དང་གཏོར་སྐྱོན་བཏང་ཡིན་ན་ཨ་ནི་ད་རྦད་དེ་དམག་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་བའི་ཉེན་ཁ་ཡང་མ་གང་ལྟར་དམག་དེ་གང་ལྟར་རྒྱ་ཆེ་རུ་འགྲོ་བའི་གི་ད་ཉེན་ཁ་རྒྱ་ཆེ་རྒྱ་ཡར་ད་ཡིན་ན་རྡོག་རྡོག་ཡིན་ན་ཡང་མ་གང་ལྟར་ད་རྒྱ་ཆེ་རུ་བཏང་གི་ཡིན་རྡོག་རྡོག་དེ་འདྲ་གང་ལྟར་ཕེ་སྡིགས་ར་དང་གང་ལྟར་ཉེན་བརྡ་ཅིག་ད་ལྟ་ད་ཨི་རན་གྱིས་གང་ལྟར་ཅིག་སྤྲད་ཤག་འོ། དེ་ཅང་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་དང་ང་ཚོ་ད་ལྟ་མདང་དགོང་ད་ལྟ་ཕྱི་ཟླ་11དང་ཚེས་23ཚོ་ན་ལ་ད་ལྟ་དམག་མཚམས་བཞག་དང་དེ་འདྲ་གི་ཆིངས་དེ་གས་ཕེ་ལག་ལེན་གས་བསྟར་ཡ་མ་རེད་བ། འོ་དེ་ཚོ་ད་ལྟ་མདང་དགོང་དང་ཡང་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་ཕེ་གང་ལྟར་གྷ་ཟ་ནང་ལ་ཡོད་དེ་རེད་སྨན་ཁང་ཚོ་ལ་གཏོར་སྐྱོན་བཏང་ཡ་རེད་བ། དང་ཡང་མིན་ན་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ང་ཚོ་ཕེ་སྟངས་འཛིན་ཡང་མིན་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་འཛིན་སྐྱོང་བྱས་དེ་རེད་གང་ལྟར་ད་སྨན་ཁང་འགྲོ་དེ་ལ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་ཚོ་ནང་ལ་ད་ཡང་པེ་ལི་སི་ཐན་གྱི་དེ་རེད་མི་མང་དཀྱུས་མ་གང་ལྟར་30དེ་རེད་གང་ལྟར་གྲོངས་ཡོད་ཟེར་བ་དེ་འདྲ་ཡི་གནས་ཚུལ་དེ་འདྲ་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ང་ཚོ་མདང་དགོང་ད་ང་ཚོ་དེ་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་ང་ཚོ་ད་ཕེ་ད་ག་ས་དེ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཨལ་ཤི་ཧྥ་སྨན་ཁང་ཡང་མིན་ན་ཨལ་ཤི་ཧྥ་ཧོ་སི་པི་ཊལ་ལབ་མཁན་ག་ད་སྨན་ཁང་ཆེ་ཤོས་ཅིག་བ། འོ་དེ་སྨན་ཁང་ཆེ་ཤོས་དེ་གི་ད་ང་ཚོ་ད་ཁ་ལོ་ད་འགོ་འཛིན་ལབ་རེད་དེ་ང་ཚོ་ཨིན་ཇི་སྐད་ཆ་ཌའི་རེག་ཊར་ལབ་རེད་བ། འོ་ད་དེ་མཐོ་ཤོས་དང་དེ་གི་མཉམ་དུ་ད་ང་ཚོ་ད་སྨན་པ་ག་ལ་གང་འཚམ་ཅིག་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕལ་ཆེར་ཟིན་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཐོན་གྱི་འདུག་བ། ད་ཡིན་ན་ག་ཅིག་ཟིན་རེད། ཨ་ནི་ཟིན་གྱི་རྒྱུ་མཚན་དང་ཨ་ནི་ཟིན་གྱི་ཡང་ཕེ་གནད་འགག་ཚོའི་སྐོར་ལ་ད་ལྟའི་ཆ་ལ་གང་ལྟར་འགྲེལ་བཤད་ཟེར་མཁན་རྒྱབ་མི་འདུག་དེ་ཡིན་ན་གང་ལྟར་དེ་འདྲ་ཅིག་གང་ལྟར་ཟིན་ཡོད་ད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་དེ་སྨན་ཁང་དེ་ན་ལས་ཀ་བྱེད་མཁན་ཚོ་ཡང་ཧ་མ་སི་དང་འབྲེལ་བ་ཡིན་སྲིད་རོ། ད་དེ་ང་ཚོ་གས་གོ་ཚིག་ཡ་མ་རེད་བ། འོ་དེ་འདྲས་ཀྱི་ད་གནད་འགག་དེ་ལ་ཟིན་མེད་དང་ཡང་མ་གང་རྒྱུ་མཚན་གཞན་མ་ག་རེ་ཡིན་ན་གང་ལྟར་ད་དེ་འདྲས་ཀྱི་གང་ལྟར་ད་ག་ལ་གང་འཚམ་ཅིག་ཟིན་པའི་བཟོ་འདྲ་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་དང་ཡང་ད་ལྟ་ཨི་ཟི་རལ་གྱི་དེ་དམག་མི་ངོས་ནས་ཡང་ད་ལྟ་ང་ཚོ་ཕེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ཨིན་ཌོ་ནེ་ཤི་ཡའི་སྨན་ཁང་ཅིག་བ། འོ་དེ་སྨན་ཁང་དེ་ལ་ད་སྡིགས་ར་དང་ཉེན་བརྡ་ཞེ་པོ་སྤྲད་ཤག་རེད་བ། ད་ཉེན་བརྡ་ག་རེ་སྤྲད་ཤག་ལབ་ན་ད་གང་ལྟར་གང་སྐྱོན་རྒྱུ་དེ་ནི་ད་ནད་པ་ཡིན་ན་རེད། ཡང་མིན་ན་སྨན་པ་གང་ལྟར་དེ་ནང་ལ་ད་མི་མང་དཀྱུས་མ་སུ་ཞིག་ན་དེ་ནི་གང་ལྟར་ཡིན་གཅིག་གང་གཅིག་ད་གང་སྐྱོན་རྒྱུ་ཉེན་སྐྱོབ་བྱེད་འོས་ནས་གང་ལྟར་ཉེན་གཡོལ་བྱེད་འོས་རེད་བ། ཨ་ནི་དེ་མ་བྱས་ན་ཨ་ནི་དེ་ནང་གང་ལྟར་གཏོར་སྐྱོན་གཏོང་དེ་ནི་གང་ལྟར་ཕེ་ད་ཉེན་བརྡ་གི་བཟོ་འདྲ་ད་ཨི་ཟི་རལ་གྱི་ད་དམག་མི་ངོས་ནས་ཅིག་བཏང་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ད་གྷ་ཟ་གི་ནང་ལ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡོང་བསྡད་ཤག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལབ་ན་ད་འདི་གང་ལྟར་ད་ལྟ་སྤྱིར་བཏང་ད་ངས་ཁ་སང་དུ་བརྙན་ཐུང་ཞིག་ནང་ངས་ལབ་ཡ་ལབ་ཡིན་པ། ག་རེ་ལབ་ཡིན་ཟེར་ད་གང་ལྟར་ད་ལི་ད་ང་ཚོ་ཧ་མ་སི་དང་ད་ཨི་ཟི་རལ་གྱི་ད་དཀའ་ངལ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཁ་ལོ་ད་དེའི་དཀའ་ངལ་དེ་ང་ཚོ་ད་ཕེ་ད་པེ་ལི་སི་ཐན་དང་ཨི་ཟི་རལ་ཙམ་མ་ཡིན་པ་ད་འཛམ་གླིང་ས་ཕྱོགས་གང་ས་ལ་དེ་ཁྱབ་པའི་གང་ལྟར་ད་ ཉེན་ཁ་ཞིག་འདུག་ལབ་རེད་པ། ད་དེ་གི་ཉེན་ཁ་དང་རྡོག་རྡོག་བཤད་ན་ང་ཚོ་ད་དེ་འདྲ་འཛམ་གླིང་ས་ཕྱོགས་འདྲ་མ་འདྲ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་འཇིའུ་གི་མི་རིགས་ཚོ་ལ་བརྙས་བཅོས་བཏང་དང་འཇིའུ་མི་རིགས་ཚོ་མཐོང་ཆུང་བྱེད་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཡང་ད་འཛམ་གླིང་ས་ཆ་འདྲ་མ་འདྲ་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཁ་ཆེ་མི་རིགས་ལ་དེ་སེ་ཕར་ཚུར་ད་ང་ཚོ་དབྱེ་བ་ཕྱེ་དང་དེ་རེད་མཐོང་ཆུང་བྱས་ཏེ་གང་ལྟར་ད་དེ་འདྲ་ཡོང་བའི་ཉེན་ཁ་ཞེ་པོ་ཞིག་འདུག་ཟེར་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་ད་ང་ཚོ་ཨ་རི་གི་ནང་ལ་ཡང་དེ་སེ་ད་གནས་ཚུལ་གང་ལྟར་ཁྱད་མཚར་པོ་རོ་ཅིག་གང་ལྟར་ཞིག་བྱུང་ཡོད་རེད། འོ། ད་དེ་ག་རེ་བྱུང་རེད་ཟེར། ད་དེ་ད་ང་ཚོ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་མི་ཅིག་རེད་བ། ད་དེ་གི་མི་དང་སྤྱིར་བཏང་དེ་རིགས་མི་མང་དཀྱུས་མ་དེ་རིགས་གལ་ཆེ་མ་རེད་བ། དེ་ལས་ལྡོག་སྟེ་ད་དེ་དཔེ་དེ་ཨ་རི་གི་དེ་རིགས་གང་ལྟར་གཞུང་གི་ནང་ལ་དེ་རིགས་ལས་ཀ་བྱེད་རེད་བ། དེ་གི་ལས་ཀ་དང་ག་ལ་གང་འཚམ་ད་གང་ལྟར་མཐོ་བོ་འགྲོ་དེ་རིགས་གང་ལྟར་བྱེད་མཁན་ཅིག་རེད་ཤག་རེད་བ། དེ་ཙམ་མ་ཡིན་པ་དེ་གི་མི་དེ་སྔོན་མ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཨོ་བྷ་མ་ལ་དེ་རིགས་ད་གང་ལྟར་དེ་རིགས་ལམ་སྟོན་བྱེད་མཁན་བསླབ་བྱ་རྒྱག་མཁན་དེ་རིགས་གང་ལྟར་ད་མི་ཅིག་རེད་ཤག་འོ། དེ་གི་མི་དེ་ངོས་ནས་ད་དང་པོ་ད་ཏིག་སྤེ། སྐད་ཆ་རྙོག་དྲ་ཚ་བོ་ཞིག་ག་རེ་ལབ་རེད་ཟེར་ན། ད་དེ་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ང་ཚོ་ཕའི་གྷ་ཟ་གི་ནང་ལ་ད་དེ་འདྲའི་པེ་ལི་སི་ཐན་གྱི་ད་སྤུ་གུ་ཕལ་ཆེར་4000་ལས་བརྒལ་བ་ཅིག་གང་ལྟར་ད་བསད་རེད་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་ད་ལྟའི་ཆར་ཐོན་གྱི་རེད་བ། འོ་དེ་སྒང་ལ་ཨ་ནི་དཔེ་དེ་4000་བསད་དེ་དཔེ་དེ་དེ་ང་ཚོ་དེ་ཁ་ལོ་ད་དད་པ་ཁ་ང་ཅིག་མ་རེད་ཟེར་བ། ཨ་ནི་དེ་ལས་མང་ང་བསད་དགོས་རེད་ཏོག་ཏོག་དེ་འདྲའི་གང་ལྟར་ཕའི་སྐད་ཆ་ཏིག་ད་ཞེད་སྣང་ཚ་བོ་ཏིག་གང་ལྟར་ཚབས་ཆེ་བོ་ཞིག་གང་ལྟར་ཁོ་རང་ཅིག་ན་ལབ་རེད་བ། དེ་ནས་ང་ཚོ་ཨིན་ཇི་སྐད་ནང་མ་སོང་ན། Not enough ལོ། ད་དུང་ཤ་འདི་ཧང་སང་གལ་མ་རེད། དེ་ལས་ཁོ་ཚོ་ཏག་ཏག་སོ་ཤ་ན་དེ་ལས་མང་གསལ་བོ་རེད། ད་དུང་དེ་འདྲའི་ག་ད་ཕལ་སྐད་ཆ་བཤད་རོགས། ཨ་ནི་དེ་བཤད་བ་ཙམ་མ་ཟད་དེ་གི་མཉམ་དུ་ད་ལྟ་ཕལ་ཆེར་ཁོ་རང་གི་རྩིས་པ་ཕལ་ཆེར་རྩིས་པ་རྒྱག་ས་རོགས་དེ་མི་དེ་ཞྭ་མ་དེ་ཕལ་ཆེར་ད་ཁ་ཆེ་འདྲ་བོ་ཞིག་ག་ད་ཆེ་བ། ཨ་ནི་ཁོ་ལ་ཁ་རང་ད་རུང་སྐད་ཆ་ག་རེ་བཤད་ས་ཨ་ནི་ད། ཁྱེད་ཚོ་གི་ད་ལྟ་པྲོ་ཕེཊ་མོ་ཧ་མད་ལབ་མཁན་ཅིག་བ་ད་ག་ད་ཁ་ཆེ་གི་ལྷ་ཡིན་ན་མ་རོགས་ཅིག་བརྩིས་རུ་བ། འོ་དེ་གི་མིན་ན་བུ་མོ་ལ་བཙན་གཡེམ་བྱས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ལྷ་དེ་གས་བརྩི་གས་ཚེ་གས་མི་འདུག་བ་ཟེར་བ། འོ་དེ་འདྲ་སོང་ཙང་དོ་དོ་གང་ད། ད་ལྟ་ཨི་ཟི་རལ་གྱི་ངོས་ནས་དཔེ་ད་ལྟ་དེ་ག་རེ་ཟེར་ང་ཚོ་གྷ་ཟ་ནང་ལ་ག་རེ་བྱེད་ཀྱི་འདུག་གྷ་ཟ་ནང་ལ་ད་གང་ལྟར་ཕའི་བྱེད་སྟངས་ཚང་མ་དཔེ་དེ་འགྲིག་གི་ཡ་རེད་ཟེར་བ། ཨ་ནི་དེ་འགྲིག་པ་ཚང་མ་དེ་ལས་ཡང་ཞེད་སྣང་ཚ་བྱེད་དགོས་རེད་དོ་དོ། དེ་རེད་གང་ལྟར་ཕའི་ཁོ་རང་གི་ད་སྐད་ཆ་ཏིག་ཙམ་ད་ཞེད་སྣང་ཚ་བོ་སྐད་ཆ་ཏིག་ཙམ་གང་ལྟར་ཚབས་ཆེ་བོ་རོ་གང་ལྟར་ལབ་ཤར་བ། ཨ་ནི་དེ་ལབ་པ་ལ་ཏིག་ཙམ་ཐ་མ་ཁོ་རང་ཡང་དཔེ་དེ་གང་ལྟར་ཉེན་རྟོག་པས་གང་ལྟར་ད་ཟིན་བྱས་གང་ལྟར་ད་དེ་གང་ལྟར་ཏིག་ཙམ་ད་དྲི་རྩད་འདྲ་བོ་ཅིག་གང་ལྟར་བཤད་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་དེ་ཟེར་ད་དེ་འདྲའི་གང་ལྟར་ད་ཕའི་དཀའ་ངལ་ཅིག་ཡོང་གི་འདུག་བ། ཨ་ནི་དེ་དཀའ་ངལ་ད་ད་ངས་ལ་བཤད་པ་ནང་ལྟར་གྱི་ད་ཁ་ཆེ་ཙམ་མ་ཡིན་པ་ད་འཇིའུ་མི་རིགས་དེ་ཚོ་ལ་གང་ལྟར་བརྙས་བཅོས་བཏང་ཡ་ད་གང་ལྟར་ཁོ་ཚོ་ཅིག་བཤད་དེ། འགོ་བཙུགས་པའི་ར་བ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ཨི་ཟི་རལ་དང་སོང་ང་ཚོ་དེ་ཁ་ས་དེ་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ཟེར་ད་ང་ཚོ་ཁ་ས་ད་དེ་ར་ཤི་ཡ་ད་ནི་ཡུཀ་རེན་གྱི་དེ་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་ར་ཤི་ཡ་ད་ནི་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་རང་ཞིག་ལ་འགྲོ་གི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་དམག་ས་གི་ནང་ལ་ཡང་ད་མདང་དགོང་དེ་རིང་ན་ནི་ཏིག་ཙམ་ངས་དེ་ཡང་ཏིག་ཞེད་སྣང་ཚ་རུ་འགྲོ་བའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ཤར་བ། དེ་ཡང་དཔེར་ན་ད་ང་ཚོ་ད་ལྟ་ཡུཀ་རེན་ཤར་གྱི་དེ་རེད་ད་ང་ཚོ་ས་ཁུལ་ད་ལྟ་ཨ་ཏིབ་ཀ་སུ་ན་ལ་ཡང་ད་ར་ཤི་ཡ་གི་ནང་ཏིག་ཙམ་གཏོར་སྐྱོན་བཏང་ཡང་བཟོ་འདྲ་ཡང་ཏིག་ཙམ་གང་ལྟར་ཕེ་ན་ར་ཤི་ཡ་ཏིག་ཙམ་ད་ཕར་རྒོལ་བྱེད་ཏིག་ཙམ་ཞེད་སྣང་ཚ་རུ་འགྲོ་ཤག་ཟེར་གང་ལྟར་ད་ཡུཀ་རེན་གྱི་དེ་རེད་ད་གང་ལྟར་དམག་མི་ཚོ་གང་ལྟར་ཅིག་ལབ་བསྡད་འདུག་ཨོ། ཨ་ནི་ད་ལྟ་ང་ཚོ་ད་ཐེངས་མཉམ་དུ་ང་ཚོ་དམག་ས་ཙམ་མ་ཡིན་པ་ད་ང་ཚོ་ར་ཤི་ཡའི་ངོས་ནས་ཡང་ད་ལྟ་མདང་དགོང་ད་ང་ཚོ་དེ་ཡུཀ་རེན་གྱི་དེ་གྲོང་ཁྱེར་ཆེ་ཁག་འདྲ་བོ་ཡིན་ནམ་དེ་ང་ཚོ་ཡུཀ་རེན་གྱི་ད་ཡང་ས་ཁུལ་ཁ་ཤས་ནང་ཡང་དེ་གང་ལྟར་ད་གཏོར་སྐྱོན་སོགས་ཤིག་གང་ལྟར་བཏང་ཤར་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་གི་ཁྲོད་ནས་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཕལ་ཆེར་ད་ལྟ་ཁེར་སོང་ཚོ་ནང་ལ་ཡང་དེ་མི་སེར་དཀྱུས་མ་འདྲ་བོ་ཡང་མི་མང་འདྲ་བོ་ག་ལ་གང་འཚམ་གང་ལྟར་ཕལ་ཆེར་དྲུག་ཙམ་ཞིག་གང་ལྟར་ད་གྲོངས་ཡོད། དེ་ནས་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་མཉམ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ང་ཚོ་ཕལ་ཆེར་ད་ལྟ་དེང་སང་ཉེ་ཆར་ད་ལས་དེ་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་19་གི་ཉིན་དེ་ལ་དེ་ད་ང་ཚོ་ར་ཤི་ཡའི་དེ་གི་ད་ལྟད་མོ་འཁྲབ་མཁན་གྱི་དེ་ད་ང་ཚོ་བུ་མོ་ཞིག་དེ་ད་ཕེ་ད་དེ་ད་དེ་ཁ་ས་ར་ཤི་ཡའི་ངོས་ནས་ས་སོ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོན་བྷ་སི་ན་ཡང་ག་ད་ད་ཡུཀ་རེན་གྱི་དམག་མི་ངོས་ནས་བསད་ཡོད། དེ་ག་ད་ད་གནས་ཚུལ་ཞིག་དེང་དུ་རུ་བ། ད་དེ་ཡང་ད་དུང་བྱས་ན་ད་ད་དེའི་སྐབས་སུ་ན་ང་ཚོ་ད་ད་ད་ར་ཤི་ཡའི་དེ་ད་ང་ཚོ་ལྟད་མོ་འཁྲབ་མཁན་ག་ད་ཕེ་ད་ར་ཤི་ཡའི་དམག་མི་ཚོ་ལ་ག་ད་ད་འཁྲབ་སྟོན་གྱི་བཟོ་འདྲ་ཞིག་ག་ད་ཅིག་བྱེད་དེ་ཟེར་བ། འོ་དེ་འདྲ་དཀྱིལ་མ་ཞིག་ན་ད་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕེ་གཏོར་སྐྱོན་བཟོ་འདྲ་བཏང་ཡང་པ་ག་ད་ད་དེ་རེད། བམ་སོགས་གཡུག་བཞག་ནི་ད་དེ་གང་ལྟར་ཕེ་གྲོངས་ཡོད། དེ་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ཡང་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད་ད་ང་ཚོ་ར་ཤི་ཡའི་མཚོ་དམག་འདྲ་བོ་ཡིན་ནམ་ཡང་དེ་རེད་ང་ཚོ་ར་ཤི་ཡའི་དེ་གང་ལྟར་ད་དམག་སྒར་ཕལ་ཆེར་118་དེ་རེད་ལ་གང་ལྟར་ཡང་གཏོར་སྐྱོན་བཏང་ཅིག་གང་ལྟར་ད་མི་བས་དེ་ལྔ་མི་25་དེ་རེད་བསད་ཡིན་ལན་དེ་འདྲའི་གང་ལྟར་ཕེ་ཅིག་དེ་ལྟར་གསལ་བསྒྲགས་ཤིག་ད་ལྟ་ཡུཀ་རེན་གྱི་བྱེད་འདུག་བ། ཡིན་ན་དེ་དེའི་སྒང་ལ་ད་ཡང་ར་ཤི་ཡ་ཡང་དེ་རེད་ཡང་ཕི་ས་ལན་ད་དེ་རེད་ཀྱི་འགྲེལ་བཤད་བཟོ་འདྲ་ཅིག་གས་བརྒྱབ་མི་འདུག་ཨོ། འོ་དེར་སོ་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕའི་དམག་ས་གི་ནང་ལ་ཡིན་ན་ཡང་མིན་ན་ད་ལྟའི་ཆ་ལ་གང་ལྟར་ཕན་ཚུན་བར་ལ་ད་དེ་འདྲའི་གཏོར་སྐྱོན་བཏང་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ལ་ད་དེ་ད་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་ད་22་ཀྱི་ཉིན་ཁ་ད་23་གྱི་ཉིན་དེ་ལ་ད་ང་ཚོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ལ་ད་ང་ཚོ་G20་གི་འགོ་ཁྲིད་དེ་ཚོ་མཉམ་དུ་ཨ་ནི་དེ་ལ་ད་གང་ལྟར་དྲ་ཐོག་གི་ནས་དེ་ལ་གང་ལྟར་ད་ཕའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་རེད་བ། ཨ་ནི་ད་དེ་སྐད་ཆ་དེ་ནང་ལ་ད་ལྟ་པུ་ཏིན་གྱིས་ནས་ཐད་ཀར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གིས་སྐད་ཆ་ཅིག་བཤད་རེད་བ། ད་དེ་ག་རེ་བཤད་ཟེར་ན་ད་གང་ལྟར་དང་པོ་དེ་ལ་གང་ལྟར་ད་ ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་ངོས་ནས་དེ་རིང་ཡུཀ་རེན་ལ་ད་དམག་རྒྱག་གི་ཡིན་ན་རེད། གང་ལྟར་ཕེ་ཡིན་ན་གང་ལྟར་ད་ཁོང་ཚོ་ཡིས་ད་དམག་མི་བཏང་བྱས་གང་ལྟར་ཕེ་ད་དྲག་པོའི་གང་ལྟར་ལས་ཀ་བྱེད་རུ་བ། འོ་དེ་དཔེ་དེ་ཏིག་ཞེད་སྣང་ཚ་བོ་ཞིག་གང་ལྟར་100%་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་འཛམ་གླིང་གི་ས་ཕྱོགས་ག་བ་ཡི་ས་ཁུལ་ག་བ་ཞིག་ན་གང་ལྟར་དེ་རེད། ད་དྲག་པོའི་ཐོག་ནས་ལས་འགུལ་སྤེལ་ན་དྲག་པོའི་ཐོག་ནས་གང་ལྟར་ད་ཕེ་བྱ་བྱེད་ག་རེ་ཞིག་སྤེལ་གྱི་ཡོད་ན་ད་དེ་གང་ལྟར་ད་དེའི་ནང་ལ་དེ་ཉིད་ཀྱི་མི་མང་ཚང་མ་ལ་གང་ལྟར་ད་དཔེ་དེ་གང་ལྟར་ད་ཞེད་སྣང་ཚ་བོ་ཡིན་ནམ་གང་ལྟར་དཀའ་ངལ་ཞེ་པོ་ཞིག་རེད་ཟེར། གང་ལྟར་པུ་ཏིན་གྱི་སྐད་ཆ་དེ་དེ་གསལ་པོ་གསལ་རྐྱང་ལབ་ཤག་རེད་བ། ཨ་ནི་དེ་ལབ་པ་སོང་ན་དེ་མཉམ་དུ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འཛམ་གླིང་གི་ད་ང་ཚོ་རྒྱལ་སྤྱིའི་ཚོགས་པ་དང་གང་ལྟར་ད་འཛམ་གླིང་གང་ལྟར་རྒྱལ་ཁབ་ཚང་མ་ཁེ་ནས་ཡིན་གཅིག་གང་གཅིག་ད་ག་ལ་ང་ཚོ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ད་ལྟ་ཕེ་ད་ར་ཤི་ཡས་ཡུཀ་རེན་ནང་ལ་དམག་རྒྱག་ག་དེ་གང་ལྟར་ད་མཚམས་བཞག་ཐུབ་པ་ཞིག་བྱེད་དགོས་རེད་དོ། དེ་རེད། གང་ལྟར་ཕེ་ཁོ་རང་སྐད་ཆ་ཅིག་བཤད་ཤག་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་ཁོ་རང་ད་ལྟ་དེ་ར་ཤི་ཡའི་འདྲ་བོ་བཤད་ཤེས་ན་དཔེ་དེ་ག་དུས་ཡིན་ན་གང་ལྟར་ཡུཀ་རེན་མཉམ་དུ་གྲོས་མོལ་བྱེད་ཡ་ད་ནི་སྐད་ཆ་བཤད་ཡ་གི་དེ་འདྲ་གི་འདོད་པ་ཡོད་བ། ཨ་ནི་ཡོད་པ་ཙམ་མ་ཟད་དེ་སྒང་ལ་དཔེ་དེ་ཤུགས་མང་པོ་བརྒྱབ་ཡིན་ཟེར། ད་གང་ལྟར་དེ་གང་ཟེར་བ་ཡིན་ན་དེ་ག་དུས་ན་ཡུཀ་རེན་གྱིས་ཁས་ལེན་བྱེད་ཀྱི་མེད་པ་ཟེར། ཡང་མིན་ན་གང་ལྟར་ཡུཀ་རེན་གྱིས་བཀག་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཡུཀ་རེན་གྱི་དམག་བཀག་ཞིག་ད་ཨ་ནི་ད་གང་ལྟར་དེ་གྲོས་བསྡུར་ཡག་པོ་བྱེད་ཐུབ་པ་ཡང་མ་གང་ལྟར་དེ་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་སེལ་ཐུབ་པའི་སྒང་ལ་ཨ་ནི་ད་དེ་འདྲའི་ཁ་ཚ་དེ་རྒྱལ་ཁབ་ཚང་མ་ངོས་ནས་ཅིག་བྱེད་དགོས་འདུག་ལབ་ནས་གང་ལྟར་ད་ཅིག་ཁོ་རང་གི་དེ་རེད། ད་རེ་སྐུལ་སོགས་ཅིག་ད་པུ་ཏིན་གྱིས་ཅིག་ལབ་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ད་ལྟ་པུ་ཏིན་གྱིས་ནས་དེ་རེད། ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཕེ་སྐད་ཆ་བཤད་པའི་སྐབས་སུ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཐོན་རེད་ཟེར། ད་ལྟ་ང་ཚོ་ག་རེ་ཟེར། ད་ལས་ད་ལྟ་ང་ཚོ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་ཨ་ནི་དམག་རེད་ལབ་ནས་དེ་རིང་སྐད་ཆ་དེ་ད་པུ་ཏིན་གྱིས་གསལ་པོ་གསལ་རྐྱང་ལབ། ད་དུང་བྱས་ན་གང་ལྟར་ད་ལྟའི་ཆ་ལ་ཕེ་ར་ཤི་ཡ་ངོས་ནས་དེ་རིང་ཡུཀ་རེན་ལ་ག་རེ་བྱེད་ཀྱི་ཡོད་དེ་ད་གང་ལྟར་དམག་ཡིན་པ་ལ་གང་ལྟར་ད་པུ་ཏིན་གྱིས་གང་ལྟར་ད་ངོས་འཛིན་སོགས་ལ་གང་ལྟར་གསལ་པོ་གསལ་རྐྱང་ཅིག་བྱས་ཤག་རེད་བ། ད་དེ་ཡང་ཅི་ལྟར་ང་ཚོ་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ལྟ་དམག་འདྲ་ཅིག་རྩ་བ་ཉིད་ནས་ངོས་འཛིན་བྱེད་ཡས་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡའི་གཞུང་དང་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་དུས་ན་འགྲེལ་བཤད་ག་རེ་བརྒྱབ་ས་ད་དེ་ད་ལྟ་ང་ཚོ་ད་ག་ས་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ཁ་ཤས་ཤིག་གང་ལྟར་ད་ཕེ་ལས་འགན་ཤུགས་ཆེ་བོ་ཞིག་གང་ལྟར་སྒྲུབ་ག་བཏང་ཡ་ཡིན་ན་དེ་འདྲ་འགྲེལ་བཤད་བརྒྱབ་རེད་བ། ད་དེ་ཡང་ད་དུང་ང་ཚོ་དབྱིན་ཇིའི་སྐད་ནས་བཤད་པ་ན། Special Military Operation ལབ། ད་ལས་འགན་ཤུགས་ཆེ་བོ་ཞིག་གང་ལྟར་སྒྲུབ་པའི་ཆེད་དུ་ང་ཚོ་དམག་མི་བཏང་འདུག་དཔེར་ན་ད་ང་ཚོ་ཨ་རི་ཞིག་ན་དེ་རེད། དམག་མི་ཞེད་སྣང་ཚ་བོ་ཁ་ཤས་ད་ང་ཚོ་དེ་ཁ་ཆེ་ལུང་པ་བཏང་རེད། དཔེར་ན་ང་ཚོ་ཨོ་ས་མ་བིན་ལ་དིན་བསད་ག་ཨ་རིའི་དམག་མི་ཚོགས་པ་བཏང་རེད་བ། འོ་དེ་འདྲ་བོ་དེ་འདྲ་ཞིག་གང་ལྟར་བཏང་ཡ་ཡིན་འདུག་དེ་འདྲའི་འགྲེལ་བཤད་ད་ལྟ་བར་བརྒྱབ་ལེ་རེད་བ། ཡིན་ན་ད་མདང་དགོང་གི་ད་སྐད་ཆ་ནང་ལ་ཨ་ནི་པུ་ཏིན་གྱིས་ད་དེ་དམག་རེད་འདུག་དེ་འདྲ་གང་ལྟར་ཕེ་སྐད་ཆ་གསལ་པོ་གསལ་རྐྱང་ཞིག་གང་ལྟར་ལབ་ཤག་རེད་བ། ཨ་ནི་ད་དེ་ལབ་ཡ་དང་ཡང་དེ་རེད། ཕལ་ཆེར་ནོར་ནས་ལབ་རྒྱུ་དེ་རེད་གལ་མ་རེད་བསམ་རེད་བ། ད་གང་ལྟར་ཁོ་རང་ཡིན་ད་དེ། རྐང་བཙུགས་ནས་ཕལ་ཆེར་ད་ལབ་རྒྱུ་རེད་གང་ལྟར་རེད་བསམ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་གི་རྩིས་ལ་ཡང་དེ་པུ་ཏིན་གྱི་ད་རྣམ་འགྱུར་དང་ཡང་མ་གང་ལྟར་པུ་ཏིན་སྐད་ཆ་བཤད་སྟངས་ལྟ་བ་ན་ཡང་གང་ལྟར་ཡུཀ་རེན་མཉམ་དུ་སྐད་ཆ་བཤད་དེ་གང་ལྟར་ད་ཞི་བའི་ཐོག་ནས་གང་ལྟར་དེ་དཀའ་ངལ་དེ་སེལ་གང་ལྟར་ད་ཕེ་རྣམ་འགྱུར་སོགས་གང་ལྟར་ཤུགས་ཆེ་བོ་ཞིག་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་བསྟན་ཞིག་བཤད་དེ་རེད་བ། ཨ་ནི་ད་དེ་གི་བསྟན་སྟངས་དེར་ཡང་ད་ལྟའི་ཆ་ལ་ད་ཕེ་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་དམག་ས་གི་ནང་ལ་ད་ར་ཤི་ཡ་ལ་རྒྱལ་ཁ་ཞེ་དྲག་ཁས་ཐོབ་ཀྱི་ཡོད་མ་རེད་རོ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ར་ཤི་ཡ་ངོས་ནས་ཡུཀ་རེན་དང་ད་ཁ་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་དཔེ་གོ་སྐབས་སྤྲོད་ལ་ནི་ཞེ་པོ་ཆེ་དེ་དེ་ཆེ་བ་ན་ད་གི་རྒྱལ་ཁ་ཟེར་གི་ཐོབ་ཀྱི་ཡོད་མ་རེད་ཟེར་བ། ཨ་ནི་དེ་ཐོབ་པའི་ཚབ་ལ་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་ཅིག་གང་ལྟར་ཅིག་ཐོབ་ཡོང་གི་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ར་ཤི་ཡ་ངོས་ནས་ཏིས་གང་ལྟར་ལམ་པ་གཞན་མ་ཞིག་གང་ལྟར་ད་མེད་ཐབས་ཤེས་ཡང་མ་གང་ལྟར་ད་ཏིས་ད་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་དེ་འདྲའི་གི་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་དོ། དེ་འདྲའི་གང་ལྟར་ཕེ་འགྲེལ་བཤད་རེད་བ། ཨ་ནི་ཡང་དེ་མཉམ་དེ་ད་ཁ་ཤས་ནས་སྐད་ཆ་ག་རེ་བཤད་ས་དེ་ད་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁེ་ནས་ད་ལྟ་དེང་སང་ཉེ་ཆར་ཡང་དེ་འདྲ་ཁོང་ཚོ་གི་ནས་དེ་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱས་དེ་རེད། གང་ལྟར་ད་གྲོས་འཆར་སོགས་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཁོང་ཚོ་བཞག་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་ད་དེ་གི་གྲོས་འཆར་དེ་ཡང་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གཉིས་དེ་ད་དཀའ་ངལ་དང་དམག་དེ་ལ་འདིར་བྱས་ཙམ་མ་ཡིན་པ་གང་ལྟར་ད་མ་འོངས་པ་ཡུཀ་རེན་ལ་ནི་རྒྱལ་ཁབ་དེ་གི་ད་གང་ལྟར་བདེ་འཇགས་ཀྱི་ཆེད་དུ་ནི་དེ་འདྲ་ཁོང་ཚོས་ཕེ་ད་གྲོས་འཆར་ཅིག་དང་འཆར་གཞི་བཏིང་རེད་བ། ཨ་ནི་ད་འདི་ག་རེ་ཟེར་ན་ད་གང་ལྟར་མ་འོངས་པ་ཡུཀ་རེན་ནང་ལ་ད་དཔེར་ན་མཚོན་ཆ་བཟོ་ཡ་གི་བཟོ་གྲྭ་ཅིག་གང་འདྲ་བཟོ་འདུག་ཟེར། ཨ་ནི་དེ་ལ་ད་འདི་ག་རེ་ཟེར། ཡུ་རོབ་སྤྱི་མཐུན་ཚོགས་པ་ནས་རྒྱབ་སྐྱོར་ག་རེ་བྱེད་འདུག་རེད་བ། ཨ་ནི་དེ་ཙམ་མ་དཔལ་འབྱོར་ག་ནས་ཡར་རྒྱས་ག་འདྲ་བཏང་རེད་བ། འོ་ད་གཙོ་བོ་བྱས་ན་ང་ཚོ་ཨིན་ཇི་སྐད་ད་མ་བཟོ་ན་sustainable ལབ་རེད། ད་གང་ལྟར་དུས་ཚོད་ཐུང་ཐུང་ཙམ་མ་ཡིན་པ་དཔེ་དེ་ཐག་རིང་མོར་བསམ་བློ་བཏང་དེ་འདྲ་ཅིག་བྱེད་རེད་བ། འོ་དེ་ཚོ་ཚང་མ་ལ་ཅིག་བྱས་ན་ད་ལྟའི་ཆ་ལ་ད་པུ་ཏིན་ངོས་ནས་གོམ་པ་གཉིས་པ་ཅིག་གང་ལྟར་གོམ་པ་གསུམ་པ་ཅིག་རྒྱག་ཡ་ཐབས་ཤེས་བྱེད་ཀྱི་མེད་རེད་ལབ་ནས་དེ་འདྲའི་ད་ལྟའི་ཆ་ལ་ད་གང་ལྟར་ཕེ་བསམ་ཚུལ་དང་དེ་འདྲའི་གང་ལྟར་ད་ཕེ་ཡང་ང་ཚོ་ཏིག་སེ་ཁ་ལ་ད་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་གི་འདུག་རེད་བ། འོ་ད་གང་ལྟར་འོ་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་ཏིས་གང་ལྟར་ད་སྐད་ཆ་བཤད་ཀྱི་འདོད་པ་ཡོད། ད་གང་ལྟར་ནམ་རྒྱུན་ཅིག་གང་ལྟར་ཕེ་ཅིག་ཏན་ཏན་འདུག་རེད་བ། དེ་ཆ་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ཡང་ཧྥིན་ལན་དང་ད་ལྟ་ང་ཚོ་འདི་ཁ་ཚ་ར་ཤི་ཡའི་ས་མཚམས་ནང་ཡང་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཕྲད་ཅིག་གོ་ཚུལ་འདུག་ཨོ། ད་དེ་ཡང་ད་ལྟ་ང་ཚོ་དེ་ཐད་ཀར་ད་ང་ཚོ་ཧྥིན་ལན་དང་ད་ང་ཚོ་ར་ཤི་ཡའི་ས་མཚམས་འདྲ་བོ་ཆ་བཞག་ན། ད་དེ་གི་ས་མཚམས་དེ་ཕལ་ཆེར་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་རྒྱལ་ཁབ་གཉིས་ཕལ་ཆེར་དེ་ས་མཚམས་རྦད་དེ་རིང་ཤོས་དང་ས་མཚམས་རྦད་དེ་ཆེ་ཤོས་འདྲ་བོ་དེ་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་ནི་ད་དེ་གི་ས་མཚམས་དེ་ནང་ལོགས་གང་ལྟར་ད་སྐྱབས་བཅོལ་བ་ཞེ་པོ་ཅིག་གང་ལྟར་འཛུལ་ཡོད་རེད་བ། ཨ་ནི་ད་དེ་གི་སྐྱབས་བཅོལ་བ་འཛུལ་སྟངས་དེ་ད་ལྟ་ང་ཚོ་ར་ཤི་ཡ་ནས་ཚུར་དེ་ད་ཧྥིན་ལན་གྱི་ས་མཚམས་ནང་འཛུལ་དེ་རེད་བ། ཨ་ནི་ད་དེ་མཉམ་དུ་ད་སྐྱབས་བཅོལ་བ་འཛུལ་མཁན་མང་ཆེ་བ་ལ་ད་དེ་རེད་ཡིག་ཆ་གཙང་མ་གཙང་རྐྱང་གང་ཡང་མེད་པ་རེད་བ། ཨ་ནི་ད་དེ་རེད་ང་ཚོ་ཌོ་ཀུ་མེན་ཊི་ལབ་རེད་བ། འོ་དེ་འདྲ་གང་ཡང་གཙང་མ་མེད་དུས་གང་ལྟར་ད་དེ་སེ་ ཁྲིམས་མེད་ལུགས་མེད་ཐོག་ནས་གང་ལྟར་འཛུལ་ཡོང་གི་འདུག་ལབ་མཁན་དེ་རེད། གང་ལྟར་ད་ཕར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟ་ག་རེ་ཟེར་དེ་ཧྥིན་ལན་གཞུང་གི་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ཅིག་བྱེད་རོགས་ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ད་ད་ལྟའི་ཆར་ད་ཧྥིན་ལན་གྱི་ངོས་ནས་ཕར་ད་ར་ཤི་ཡ་དང་ཧྥིན་ལན་གྱི་ས་མཚམས་ནང་ལ་ཡོད་རྒྱུ་ད་ཕར་སོང་ང་ཚོ་ད་ཨིན་ཇི་སྐད་ཟེར་མ་སོང་ན་ཅེག་པོ་སི་ཡང་ན་ང་ཚོ་འགག་སྒོ་ལབ་ར་ཕར་ཚུར་ད་འགྲོ་ས་རེད་བ། འོ་དེ་ནང་གཅིག་མེད་དོ་ཚང་མ་གང་ལྟར་སྒོ་རྒྱབ་སྐྱོར་རོགས་གང་ལྟར་ཚང་མ་གང་ལྟར་སྒོ་རྒྱབ་སྐྱོར་རོགས་ཨ་ནི་དེ་སྒོ་རྒྱབ་ན་ད་གང་ལྟར་ད་ལྟའི་ཆར་ཕར་ད་སྐྱབས་བཅོལ་བ་འདྲ་མ་འདྲ་འཛུལ་ཡ་ད་གང་ལྟར་ཕར་ད་རྙོག་དྲ་ལང་གི་ཡོད་རེད་བ། འོ་དེ་འདྲ་ཅིག་ལ་ཅིག་ཚང་མ་སྒོ་རྒྱབ་སྐྱོར་རོགས་ཨ་ནི་དེ་སྒོ་རྒྱག་པའི་དེ་མཉམ་དུ་གང་ལྟར་ད་ད་ལྟ་ཕར་ཧྥིན་ལན་ནང་ལ་ད་སྐྱབས་བཅོལ་བྱེད་མཁན་ཚང་མ་ར་ཤི་ཡས་གང་ལྟར་ཟེར་རྒྱུ་རེད། དེ་འདྲ་གང་ལྟར་ད་ཕར་སྐྱོན་བརྗོད་ཞེ་པོ་ཞིག་ད་ལྟའི་ཆར་ཧྥིན་ལན་ར་ཤི་ཡ་ལ་བྱེད་འདུག་བ། ད་ཡིན་ན་དེ་ར་ཤི་ཡས་འདི་རྩ་བ་ནས་གང་ལྟར་ཁས་ལེན་ཟེར་གི་བྱེད་ཀྱི་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་ད་ག་སེ་ཧྥིན་ལན་གྱི་ངོས་ནས་རྦད་དེ་ད་ཁ་ལོ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨེན་ཊི་ར་ཤི་ཡ་ལབ་རོགས་གང་ལྟར་ར་ཤི་ཡ་ལ་མ་དགའ་བའི་ཐོག་ནས་དེ་རེད། ད་གང་ཁོ་རང་ད་ག་སེ་ད་ཕར་གནས་ཚུལ་རྫུན་མ་བཟོ་གི་ལ་དེ་རེད། གང་ལྟར་ཕར་ཅིག་གང་ལྟར་ད་ར་ཤི་ཡ་ལན་སོགས་གང་ལྟར་རྒྱབ་དེ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་ཧྥིན་ལན་གྱི་དེ་རེད་ས་མཚམས་ནང་ལ་འཛུལ་མཁན་གྱི་ད་མི་དེ་ཚོ་ལ་ད་ང་ཚོ་ཁ་ལོ་ད་ང་ཚོ་སའི་ཀལ་ལབ་རོགས་རྐང་གི་ལབ་རོགས་འོ་དེ་འདྲ་བཏང་ཡ་ད་གང་ལྟར་མང་པོ་ཁྲིད་རོགས་འོ་དེ་ཚོ་ཚང་མ་ར་ཤི་ཡས་སྤྲད་རྒྱུ་རེད་ཤག་ད་ལྟའི་ཆར་གང་ལྟར་ད་ཕར་ཅིག་འགྲེལ་བཤད་རེད་བ། འོ་དེ་ཚོ་ད་ཡི་སྐབས་སུ་གང་ལྟར་ད་དེ་ར་ཤི་ཡས་ཟེར་རྒྱུ་རེད་ཤག་རེད་བ། ད་ཟེར་རྒྱུ་རེད་ཤག་རེད་བ། ད་དེ་མཉམ་ཕར་དེ་ནང་འཛུལ་མཁན་མང་ཆེ་བ་ཡང་ད་ལྟ་ང་ཚོ་ར་ཤི་ཡ་ཁོ་རང་གི་མི་རིགས་འདྲ་གལ་ཆེ་མ་རེད་བ། དེ་ལས་ལྡོག་སྟེ་ད་ང་ཚོ་ད་ཁ་ཆེ་གི་ལུང་པ་འདྲ་བོ་དང་ཨ་ཧྥི་རི་ཀ་མི་རེད་བ། འོ་དེ་འདྲ་གང་ལྟར་ཅིག་ཆགས་ད་ཆེ་རེད་བ། འོ་ད་དེ་གང་ལྟར་བྱེད་སྟངས་དང་དེ་གི་ད་གནས་སྟངས་དེ་ཚོ་ལྟ་བ་ཡིན་ན་ད་དེ་ད་ལྟ་ན་ནིང་ད་ལྟ་ང་ཚོ་2022གི་སྐབས་སུ་ད་ལྟ་ང་ཚོ་བེ་ལ་རུ་དང་ད་ལྟ་པོ་ལན་གྱི་ས་མཚམས་ནང་ལ་དཀའ་ངལ་དེ་གཅིག་པ་གཅིག་རྐྱང་འཕྲད་རེད་བ། ད་དེ་ག་རེ་ཟེར་ན་ཡང་ད་ལྟ་ང་ཚོ་བེ་ལ་རུ་བརྒྱུད་བྱས་ད་ལྟ་ང་ཚོ་ཨ་ཧྥི་རི་ཀ་རུ་དང་ཡང་དེར་ཁ་ཆེ་གི་མི་རིགས་མང་པོ་ཞེ་པོ་ཅིག་པོ་ལན་གྱི་ས་མཚམས་ནང་ཞེ་པོ་ཅིག་གང་ལྟར་འཛུལ་རེད་བ། འོ་དེའི་སྐབས་སུ་ཡང་ད་ལྟ་པོ་ལན་གྱི་ངོས་ནས་ཐད་ཀར་ཕར་ད་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ལ་ད་ལམ་སང་སྐྱོན་བརྗོད་བྱས་ད་རྡོག་རྡོག་ཁོ་གཉིས་ཀྱི་ཆབ་སྲིད་འཁྲབ་རྒྱུ་ཡང་མིན་ན་ཁོང་ཚོས་ཀྱི་ད་གཡོ་སྒྱུའི་འཁྲབ་རྒྱུ་རེད་ཟེར་གང་ལྟར་ཅིག་སྐྱོན་བརྗོད་བྱས་སོང་བ། འོ་དེ་འདྲ་བོ་གཅིག་པ་ཅན་ད་ལྟའི་ཆར་ཧྥིན་ལན་གྱི་ནས་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་སྐྱོན་བརྗོད་བྱས་འདུག་བ། ད་དེ་སྐྱོན་བརྗོད་བྱས་དེ་སྒང་ལ་ཡང་རྦད་དེ་ང་ཚོ་གཞི་རྩ་མེད་པ་དེར་གལ་མ་རེད་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལི་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཧྥིན་ལན་དེ་ད་ཚུར་ནེ་ཊོ་ལ་ད་འཛུལ་ཚར་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཤིག་ལ་གཞིགས་བྱས་ཡང་ད་ལྟ་ར་ཤི་ཡ་ངོས་ནས་ཧྥིན་ལན་ལ་ཁས་ལེན་ལོག་གི་ཡོད་ཟེར་ཡང་མིན་ཧྥིན་ལན་དེ་གང་ལྟར་ད་ཕར་དགྲ་ཤ་ཚུར་ལོག་གི་ཡོད་པ་ཡིན་སྲིད་རེད་བ། འོ་དེ་འདྲའི་གང་ལྟར་ད་གང་ལྟར་ཕར་གནས་སྟངས་ཤིག་ལ་གཞིགས་བྱས་ཡང་ད་ལྟའི་ཆར་ཕར་དཀའ་ངལ་འཕྲད་འགོ་ཚུགས་རེད་བ། དེ་ཙམ་མ་ཡིན་པར་ད་ལྟ་གོང་དུ་ང་ཚོ་ད་ལྟ་པོ་ལན་གྱི་ད་ལྟ་སྲིད་བློན་ད་ལྟ་ཨན་ཌི་ཌོ་ཌོ་ངོས་ནས་ད་ག་རང་ཤེས་ཡ་ཁ་ཚ་ད་ད་ལྟའི་ཆ་ལ་གང་ལྟར་ཧྥིན་ལན་ས་མཚམས་ལ་དཀའ་ངལ་འཕྲད་ཚང་མ་ར་ཤི་ཡས་ཟེར་རྒྱུ་རེད་བ། འདི་གི་བཟོ་སྟངས་དེ་ད་སྔོན་མ་ད་2022སྐབས་སུ་ད་ལྟ་ལུ་ཀ་ཤེན་ཀོ་དང་པུ་ཏིན་གྱི་ཕྱོགས་ནས་གཅིག་པ་ཅན་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད་ཟེར་དེ་རིང་གང་ལྟར་དེ་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཧྥིན་ལན་གྱི་དང་ད་ལྟ་ར་ཤི་ཡའི་ས་མཚམས་དེ་ཡང་དེ་ང་ཚོ་ཆབ་སྲིད་ཀྱི་དེ་ལག་ཆ་ཅིག་ལ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་ཟེར་དེ་རིང་ཡང་ཕར་གནས་སྟངས་ཅིག་ཡོང་བསྡད་འདུག་བ། ད་ཡིན་ན་དེ་གི་གནས་སྟངས་དེ་ག་ཚོད་ཡང་ཛ་དྲག་ག་འགྲོ་མིན་ད་ད་རུང་ད་ལྟ་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་ད་ལྟ་འདི་ད་ད་ལྟའི་ཆ་ལ་ད་ང་ཚོ་ད་མདང་དགོང་ད་དེ་རིང་གི་ནང་ལ་ད་ང་ཚོ་ཕེ་ཡིན་ད་འབར་མ་གི་ནང་ལ་ད་དེ་རིང་ཡོད་རྒྱུ་དེ་རེད། ད་ང་ཚོ་དམག་མི་གི་གཞུང་དེ་ལ་ད་གང་ལྟར་ཏིས་ད་དཀའ་ངལ་ཞེ་པོ་ཅིག་གང་ལྟར་འཕྲད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་རེད། ད་ལྟ་ང་ཚོ་དམག་མི་གི་གཞུང་གི་ད་དབང་ཆ་དེ་གང་ལྟར་ཤོར་ཡས་ཀྱི་ད་ཉེན་ཁ་ཞིག་སླེབས་ཡོད་ད་སླེབས་ཀྱི་ཡོད་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་དེའི་ཉེན་ཁ་དེ་ག་འདྲ་སླེབས་ཡོད་རེད་ཟེར་ད་དེ་ད་ལྟ་ང་ཚོ་དང་པོ་ད་ལྟ་ང་ཚོ་དམག་མི་གཞུང་དེ་འདྲ་འབར་མ་ནང་ལ་ག་འདྲ་སླེབས་རེད་ཟེར་ལབ་ཉེ་ད་ང་ཚོ་ཐུང་ཐུང་ཞིག་གོ་ཚོད་བསམ་འགྲོ། ད་ཅི་ད་འདི་སྐོར་ད་ང་ཚོ་ཚང་མ་གོ་ད་ཚིག་རུ་བ། ད་ཡིན་ན་ག་ད་དེ་རིང་གི་གནད་དོན་དང་ད་ཐད་ཀར་འབྲེལ་བ་ཡོད་སོང་ད་འདི་སྐོར་ལ་ངས་ཐུང་ཐུང་བཤད་བསམ་འགྲོ་བ། ད་དེ་ག་རེ་ཟེར་ད་དེ་ད་ང་ཚོ་ད་ལྟ་2021གི་སྔོན་ལ་ད་ང་ཚོ་འབར་མ་གི་གཞུང་དེ་ད་ང་ཚོ་དམངས་གཙོ་གི་གཞུང་རུ་བ། དེ་གི་དམངས་གཙོ་གི་གཞུང་དེ་ད་ང་ཚོ་དེ་ད་འབར་མ་གི་ད་སྲིད་བློན་ད་ཨང་སང་སུ་ཅི་ལབ་ཉེ་ད་སྐྱེ་དམན་ཞོ་བ་མོ་ཡི་གང་ད་ད་དེ་རེད་སྟངས་འཛིན་འོག་ལ་གང་ད་འགྲོ་ཡ་ཆགས་དེ་རུ་བ། ད་དེ་གི་རྗེས་ལ་ད་2021གི་སྐབས་སུ་ད་དམག་མི་གི་ནས་གང་ད་ད་གྱེན་ལོག་འགྲོ་དང་ངོ་རྒོལ་བྱས་རྗེས་ཨ་ནི་ད་ཨང་སང་སུ་ཅི་གི་གཞུང་དེ་མར་མགོ་རྟིང་ལོག་ཨ་ནི་དམག་མི་གིས་ཟིན་རེད་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ཨང་སང་སུ་ཅི་བཙན་ད་ང་ཚོ་བཟང་བཙན་འདྲ་བོ་དང་གང་ལྟར་བཙོན་ཁང་ལ་ཨ་ནི་དེ་རྗེས་ལ་གང་ལྟར་ཨང་སང་སུ་ཅི་དང་འབྲེལ་བ་ཡོད་རྒྱུ་ད་དཔོན་རིགས་མང་ཆེ་བ་བཙོན་ཁང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དཔེ་དམངས་གཙོ་ལ་གང་ལྟར་དད་པ་བྱེད་མཁན་ད་འགོ་ཁྲིད་དང་གང་ལྟར་ད་ཚང་མ་བཙོན་ཁང་ལ་གང་ལྟར་ཚང་མ་ཏག་ཏག་བཟོས་དེ་རིང་གང་ལྟར་དཔེ་གནས་སྟངས་ཅིག་གང་ལྟར་སླེབས་རེད་བ། ཨ་ནི་ད་དེའི་སྐབས་སུ་གང་ལྟར་ད་འབར་མ་དེ་རྦད་དེ་གང་ལྟར་ད་དམག་མི་གི་འཛིན་སྐྱོང་བྱས་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་འཕྲད་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་ད་ང་ཚོ་འབར་མ་གི་ནང་ལ་ཡོད་རྒྱུ་ད་མི་མང་སྐད་འབོད་རྒྱག་མཁན་མི་མང་ངོ་རྒོལ་བྱེད་མཁན་ཚང་མ་གང་ལྟར་དམག་མི་གང་ལྟར་ཏག་ཏག་འདྲ་བོ་ཅིག་གང་ལྟར་བསད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ད་གང་ལྟར་མི་མང་གི་ནས་གང་ལྟར་ཞི་བའི་གི་ཐོག་ནས་སྐད་འབོད་རྒྱག་ག་དང་ངོ་རྒོལ་གྱེན་ལོག་ག་རེ་བྱས་ན་གང་ལྟར་ད་དམག་མི་གང་ལྟར་ཉན་གི་ཡོད་མ་རེད། ཨ་ནི་དམག་མི་དེ་གང་ལྟར་བརླག་གི་ཡོད་མ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ནི་དཀྱིལ་མ་ཅིག་ནི་ད་འབར་མ་གི་ནང་ལ་ཡོད་རྒྱུ་གི་མི་མང་དང་ཨ་ནི་དེ་འདྲ་མི་རིགས་ཁ་ཤས་ངོས་ནས་ད་ཁོ་རང་ཚོ་རང་ཡིན་དེ་རེད། ད་ང་ཚོ་དམག་མི་ཚོགས་པ་རོ་ཡང་དེ་རེད་གང་ལྟར་ད་དེ་ཁ་ལོ་ང་ཚོ་ད་གྱེན་ལངས་ཀྱི་ཚོགས་པ་དེར་ཟེར་བྱས་ཨ་ནི་ད་གང་ལྟར་དམག་མི་ལ་གང་ལྟར་ད་འཛིང་ཡས་དེ་གང་ལྟར་འགོ་ཅིག་བཙུགས་རེད་བ། ཨ་ནི་ད་བཙུགས་པ་མ་ཟད་ཨ་ནི་ཁོང་ཚོ་ངོས་ལ་ད་རྦད་དེ་ཕེ་ཁོ་ཚོགས་པ་སུའི་སྐབས་སུ་ཡང་དེ་ད་ག་ཐེབས་ཐེབས་ཟེར་ནས་གས་བྲིས་མ་རེད་བ། ཨ་ནི་ད་དེའི་རྒྱབ་ལོགས་ལ་དཔལ་འབྱོར་གྱི་རོགས་སྐྱོར་བྱེད་མཁན་ཨ་ནི་སྦྱོང་བརྡར་སྤྲད་མཁན་ཨ་ནི་མཚོན་ཆ་ཚང་མ་དགོས་རེད་བ། འོ་དེ་འདྲའི་གང་ལྟར་ཕེ་ཁོང་ཚོ་ད་གང་ལྟར་ཤུགས་ཅིག་གང་ལྟར་ད་2021ཚོ་གང་ལྟར་རྒྱབ་སླེབས་རེད་བ། འོ་ད་དེའི་དཀྱིལ་མ་ཨ་ནི་ད་ ད་ལྟའི་ཆ་ལ་ད་འདི་གི་ཚོགས་པ་ཚོ་ད་དཔེ་ཞེད་སྣང་ཚ་པོ་གང་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་འདི་གི་ཚོགས་པ་ནང་ལ་དཔེར་ན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ད་ལྟ་three ད་ལྟ་འདི་རུ་ད་ང་ཚོ་Brotherhood ལབ་མཁན་དེ་འདྲ་གང་ལྟར་ད་ཅིག་ཆགས་བསྡད་འདུག་གང་ལྟར་ད་ཁོ་རང་ཚོ་གང་ལྟར་ད་འབར་མ་ནང་ལ་ཡོད་རྒྱུ་དེ་རེད། ད་མི་རིགས་ཏོ་ཕལ་ཆེར་ད་གསུམ་ཙམ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་གང་ལྟར་ད་མི་རིགས་ལ་ཡང་དེ་གང་ལྟར་ཚོགས་པ་གསུམ་དེ་ད་ལྟའི་ཆ་ལ་ད་མཉམ་དུ་འཛོམས་བྱས་ཨ་ནི་ཁོང་ཚོ་ངོས་ནས་ད་འབར་མ་གི་དམག་མི་ལ་གང་ལྟར་འཛིང་གི་རེད་བ། ཨ་ནི་འཛིང་ང་ཙམ་མ་ཟད་ཨ་ནི་ད་ཁོང་ཚོ་ལ་དཔེ་ད་ལྟའི་ཆ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད། དེ་རེད། གང་ལྟར་ད་གནས་ཚུལ་ཞེ་པོ་ཞིག་གང་ལྟར་ཐོན་བསྡད་རེད་བ། ད་དེ་ཡང་དཔེར་ན་གང་ལྟར་ད་མདང་དགོང་དེ་རིང་ཡང་མ་གང་ལྟར་ད་ཁ་སང་གི་བདུན་ཕྲག་ཚུན་ལ་འཛིང་བྱས་ཨ་ནི་ད་ང་ཚོ་ད་འབར་མ་གི་དེ་རེད་དམག་མི་དཔེ་དེ། དམག་མིའི་ཁོག་ལ་ཡོད་རྒྱུ་དེ་འདྲ་ད་དམག་མི་ག་ལ་གང་འཚམ་ཅིག་ཨ་ནི་ཁོང་ཚོ་ལ་མགོ་བཏགས་ཤིག་རེད་བ། ཨ་ནི་ཁ་ཤས་མགོ་བཏགས་ཤི་བ་ཙམ་ཨ་ནི་ཁ་ཤས་རྦད་དེ་ད་ཚུར་རྒྱ་གར་ནང་ལ་བྲོས་ཡོང་བ་དེ་འདྲ་གང་ལྟར་ད་ཕའི་གནས་སྟངས་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་ད་འབར་མ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ས་ཁུལ་གལ་ཆེ་ན་ད་ཆིན་མངའ་སྡེ་ལབ་མཁན་ཅིག་རེད། དེ་མཉམ་དུ་ང་ཚོ་ད་ར་ཁིན་མངའ་སྡེ་ཨ་ནི་ད་དེ་མཉམ་དུ་ས་ཧིན་ཤན་མངའ་སྡེ་ལབ་མཁན་རེད་བ། འོ་དེ་ནང་ད་ལྟའི་ཆ་ལ་ད་དེ་གི་ད་ང་ཚོ་གི་ད་གྱེན་ལོག་བྱེད་མཁན་གང་ལྟར་ཚོགས་པ་དེ་ཚོ་ལ་ད་གྱེན་ལོག་ལ་ཏག་ཏག་བསྟན་པ་ཟེར་ནས་གང་ལྟར་ད་དེ་དམག་མི་ལ་ངོ་རྒོལ་བྱེད་མཁན་ཚོགས་པ་ཚོ་ལ་ཞེ་པོ་ཞིག་གང་ལྟར་ད་རྒྱལ་ཁ་ཐོབ་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟའི་ཆ་ལ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ང་ཚོ་ཁ་སང་གི་ད་བདུན་ཕྲག་གཉིས་གསུམ་དེ་གི་ནང་ལ་གང་ལྟར་ད་དེ་དམག་མི་ཚོགས་དེ་གང་ལྟར་ད་གྱེན་ལོག་པ་གསུམ་ཚོགས་པ་གསུམ་དེ་ངོས་ནས་གང་ལྟར་ད་བསྡོམས་པའི་ད་ལྟ་ད་འབར་མ་གི་ད་དམག་མི་གི་དེ་རེད་དམག་སྒར་འདྲ་བོ་དང་དེ་ད་ཁོང་ཚོ་ཕི་ཡ་ད་ང་ཚོ་ད་དམག་སྒར་ད་བཞི་ཡོད་རེད་བ། འོ་དེ་འདྲ་160་དེ་ལ་ད་ཚུར་ལེན་ཚར་རེད་བ། ཨ་ནི་དེ་ཙམ་མ་ད་ལྟ་ད་ལྟའི་ཆ་ལ་ཕི་ཡ་ལྟ་བ་ན་ཕལ་ཆེར་ད་འབར་མ་གི་ས་ཆ་ནང་ནས་རྦད་དེ་60%་དེ་གང་ལྟར་ཁོང་ཚོ་གི་ད་ཚུར་ལེན་ཚར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་འབར་མ་གི་ད་དམག་མི་གི་གཞུང་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེ་འདྲ་འབར་མ་ནང་ལ་ཡོད་རྒྱུ་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་ཙམ་མ་གཏོགས་ཨ་ནི་ད་མང་ཆེ་བ་ད་ང་ཚོ་མངའ་སྡེ་དེ་ཚོ་ཡིན་ན་རེད། ང་ཚོ་དེ་ད་གྲོང་གསེབ་འདྲ་བོ་དང་ད་ས་ཁུལ་མང་པོ་རེད་བ། དེ་ཚོ་ག་ལ་གང་འཚམ་ད་ད་ལྟའི་ཆ་ལ་ཁོང་ཚོ་འོག་ལ་གང་ལྟར་ད་ལེན་ཚར་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་འབར་མ་གི་དམག་མི་གི་ད་ག་ལ་ང་ཚོ་དེ་སྟོབས་ཤུགས་ཡར་མར་དེའི་དབང་ཆ་དེ་ད་ཕལ་ཆེར་ཉི་མ་གཉིས་གསུམ་ཅིག་མེད་ན་བསམ་དེ་འདྲ་ད་ད་ལྟའི་ཆ་ལ་འབད་ད་གནས་སྟངས་ཅིག་གང་ལྟར་ཡོང་གི་འདུག་བ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ད་ཡང་གནས་ཚུལ་ཁ་ཤས་ལ་ཏིག་འཛིང་མ་དང་ཏིག་འུར་རྒྱག་མཁན་ཡོང་གི་རེད། དེ་ཡིན་ན་ད་གང་ལྟར་གསལ་བོ་དེ་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ཕའི་དམག་མི་གཞུང་ལ་ངོ་རྒོལ་བྱེད་མཁན་ད་དེ་མི་རིགས་དང་ཚོགས་པ་གསུམ་དེ་ཡིན་གང་ལྟར་ཁོང་ཚོ་ཕའི་ད་ཅིག་ཚོགས་པ་གསུམ་འདུག་བ། འོ་དེ་ཚོ་དཔེ་ཞེད་སྣང་བཟོ་རེད་བ། དབྱེ་བ་ཙམ་ཨ་ནི་ཁོང་ཚོ་གང་ལྟར་ད་རྒྱལ་ཁ་ཞེ་པོ་ཞིག་ལེན་གི་འདུག་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་དཀའ་ངལ་ད་ཤུགས་ཆེ་ཤོས་ཡང་མེད་ཁོ་ཚོ་འཛིང་ཤ་ཡིན་ན་མེད་ད་ང་ཚོ་ད་རྒྱ་གར་དང་ད་འབར་མ་གི་ས་མཚམས་དང་ཨ་ནི་དེ་མཉམ་དུ་ད་ང་ཚོ་རྒྱ་གར་ག་ས་དེ་རྒྱ་ནག་དང་ད་ང་ཚོ་ག་ས་དེ་འབར་མ་གི་ས་མཚམས་ད་ལྟའི་ཆ་ཁོ་ཚོ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འཛིང་བསྡད་འདུག་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ང་ཚོ་ག་ས་ད་ལྟའི་ཆ་ལ་ད་དེ་གི་ཚོགས་པ་གསུམ་དེ་གི་མཉམ་དུ་ད་ང་ཚོ་ཨང་སང་སོ་ཀྱི་གི་དེ་རེད་ད་ཆབ་སྲིད་ཚོགས་པ་ར་ཡོད་རེད་བ། འོ་དེ་ཚོ་ཁོ་ཚོ་མཉམ་དུ་ཏིག་ད་དཔུང་འགྲོ་འགྲིག་ཡ་མ་ཁོ་ཚོ་མཉམ་དུ་གང་ལྟར་འགྲོ་ཤར་བ། ཨ་ནི་ད་འགྲོ་བ་ཙམ་ད་དེ་རིང་དུ་ད་ང་ཚོ་དེ་རེད་ཨང་སང་སོ་ཀྱི་དེ་རེད་ད་ཆབ་སྲིད་ཚོགས་པ་དེ་རེད་ད་མགྲིན་ཚབ་པ་འགྲོ་དེ་ར་ཕལ་ཆེར་ད་དེ་རེད་ཁ་ལོ་ང་ཚོ་བཅར་འདྲི་ཞུ་རུ་བ། ཨ་ནི་དེ་གི་བཅར་འདྲི་བྱས་ན་ཨ་ནི་ཁོ་ཡི་དཔེ་དེ་སྐད་ཆ་ད་ག་རང་བཤད་རེད། ད་གང་ལྟར་མཐའ་མ་རྒྱལ་ཁ་དེ་ད་ང་ཚོ་ལ་ཐོབ་ཀྱི་རེད་ཟེར་བ། ཨ་ནི་དེ་ཐོབ་པ་ཙམ་མ་ཟད་ཨ་ནི་ང་ཚོ་ངོས་ནས་གང་ལྟར་ད་དམག་མི་དེ་གང་ལྟར་ཚང་མ་མགོ་རྟིང་སློག་པ་དེ་འདྲ་གང་ལྟར་ཞེ་པོ་ཅིག་ཡིན་གང་ལྟར་དཔེ་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ང་ཚོ་ག་རེ་ཟེར་ན་ད་དེ་ན་ནིང་ད་ལྟ་2020་སྐབས་སུ་ད་ལྟ་ང་ཚོ་ཏཱ་ལི་པན་མཁན་ན་དེ་རེད་ཨབ་གྷ་ནི་སི་ཐན་གྱི་གཞུང་དེ་མགོ་རྟིང་སློག་བ། འོ་དེ་འདྲ་བོ་ཅིག་ཕལ་ཆེར་ཁོང་ཚོ་གིས་བྱེད་ཀྱི་མེད་ར་བསམ། ད་གང་ལྟར་དེ་འདྲའི་གནས་སྟངས་འདྲ་ཞུ་རོགས། ཨ་ནི་དེ་ཡིན་ཕལ་ཆེར་ད་ལྟ་ཁོང་ཚོ་དེ་ཏཱ་ལི་པན་གྱི་བྱེད་སྟངས་དེ་ལ་ལྟ་མེད་ར་བསམ། ད་དེ་འདྲའི་ད་ང་རང་གི་ད་དེ་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ཡིན་དེ་ད་སྤྱིར་བཏང་ད་ཁ་སང་ད་དེ་ད་འབར་མ་གི་ཚོགས་པ་དེ་ཚོ་ད་དམག་མི་གཉིས་ལ་དེ་ད་ང་ཚོ་ཕའི་དམག་དེ་ཤོར་བའི་སྐབས་སུ་ད་ང་ཚོ་ད་དེ་འབར་མ་གི་དམག་མི་གི་ངོས་ནས་ད་ཁོང་ཚོ་གི་བསྡད་ས་ད་ཁོང་ཚོ་ས་གནས་ཁ་ཤས་ལ་ད་དེ་རིང་ང་ཚོ་མཁའ་དམག་གི་ནས་ད་གཏོར་སྐྱོན་ད་ག་ལ་བཏང་ག་ད་བཏང་ད་བཏང་ཤ་ད་ཡིན་ན་དེ་བཏང་དེ་ཞེ་པོ་ཅིག་ཕའི་འགྱུར་བ་དང་ཞེ་པོ་ཅིག་གང་ལྟར་ཕའི་ཅིག་གང་ལྟར་ཅིག་དམིགས་བསལ་ཅིག་གས་ད་ཅིག་བྱེད་ཐུབ་མི་འདུག་བ། འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ཕའི་ཡང་ད་ང་ཚོ་འབར་མ་གི་ནང་ཡང་དེ་འདྲའི་གང་ལྟར་ད་འགྱུར་བ་ཅིག་གང་ལྟར་སླེབས་ཡ་ཅིག་གོ་ཚུལ་འདུག་བ། ད་ཡིན་ན་དེ་འགྱུར་བ་དེ་ད་ང་ཚོ་ཡང་ཨབ་གྷ་ནི་སི་ཐན་ལ་ད་ཏཱ་ལི་པན་གི་ངོས་ནས་དེ་རེད་ད་ང་ཚོ་ཨ་ཤུབ་གྷ་ནི་གི་གཞུང་དེ་འགྱུར་བ་མགོ་རྟིང་སློག་ན་ནི་གི་ཡང་བཏང་ཐུབ་མིན་དེ་སློག་ག་ད་མགོ་རྟིང་སློག་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ད་ང་ཚོ་ད་འབར་མ་གི་གནས་སྟངས་དེ་ལ་ད་ད་རུང་ད་ང་ཚོ་མུ་མཐུད་ལྟ་གི་ར་ཆགས་ཤག་བ། ཨ་ནི་དེ་མཉམ་དུ་ད་ཡང་འབར་མ་ནང་ལ་དེ་རེད་དམངས་གཙོ་གི་གཞུང་འདྲ་ཡང་མེད་ན་ད་དམག་མི་མགོ་རྟིང་སློག་ས་ནི་ཡང་དེ་གི་རྗེས་ལ་ད་འབར་མ་དང་རྒྱ་གར་གྱི་འབྲེལ་བ་དེ་ག་རེ་ཆགས་སོང་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཡང་འབར་མ་དང་ད་ལྟ་ང་ཚོ་ག་རེ་ཟེར་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་རེ་ཆགས་སོང་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་དཔེར་ན་ད་ལྟའི་ཆར་འབར་མ་དམག་མི་དང་ད་ལྟ་གྱེན་ལོག་པ་གཉིས་ལ་འཛིང་ཡས་དེ་སྒང་ལ་ཡང་རྒྱ་ནག་གི་ལྟ་སྟངས་ག་རེ་ཡོད་ཟེར་བ། འོ་དེ་ཚོ་སྐོར་ལ་ཡང་ང་ཚོ་ཧ་གོ་ཡ་དེ་ཡང་གལ་ཆེ་བོ་ཡིན་པ་སོང་། ཨ་ནི་ད་དེ་ཚོ་སྐོར་ལ་ངས་རྗེས་ལ་ཡང་སྐད་དུང་གསུངས་སོང་། ཨ་ནི་ཚང་མས་དེ་སྐབས་སུ་ཡང་ཅིག་གཟིགས་ན་ཕལ་ཆེར་འགྲིག་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་འདི་ད་འབར་མ་གི་ནང་ལ་ད་ང་ཚོ་འདི་ད་གནས་ཚུལ་དང་ཡང་དེ་རིང་ག་ད་ག་ལོ་ད་འགྱུར་བ་དེ་ཚོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ང་ཚོ་ད་ལྟ་ད་མདང་དགོང་དེ་རིང་ན་ད་ང་ཚོ་ད་ལྷོ་ཀོ་རི་ཡ་དང་ད་བྱང་ཀོ་རི་ཡ་དེ་རིང་ད་གང་ལྟར་དཀའ་ངལ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ང་ཚོ་ད་རྡོག་རྡོག་བཤད་ན་ག་ད་ཁ་སང་དེ་ད་ང་ཚོ་དེ་ད་ལན་གྱི་བདུན་ཕྲག་དེ་ང་ཚོ་གཟའ་མིག་དམར་ལ་རུ་ད་ཕལ་ཆེར་ད་ང་ཚོ་དེ་ཕྱི་ཟླ་11་དང་ཚེས་11 19 20་དུ་དེ་འདྲ་ཅིག་ལ་རེད་ཤག་རེད་བ། འོ་དེ་འདྲ་ཅིག་ལ་དེ་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་དེ་རེད་ད་ང་ཚོ་ གསང་ཉུལ་བྱེད་མཁན་དེ་རིགས་གང་ལྟར་ད་ང་ཚོ་མི་སེར་གསུམ་ཀ་ཁོང་ཚོས་བར་སྣང་ལ་བཏང་ཡོད་རེད། ཨ་ནི་དེ་ད་ང་ཚོ་མ་ཚད་དེ་ག་ལ་གང་འཚམ་ད་ལས་ད་ལེགས་གྲུབ་ཡང་བྱུང་ཡོད། དེ་རིགས་གང་ལྟར་ད་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཡོད་རེད་བ། འོ་དེའི་གནས་ཚུལ་དེ་ལ་བརྟེན་བྱས་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ད་དེ་ལ་ཕར་ངོ་རྒོལ་བྱས། ཨ་ནི་དེ་ལ་ཕར་ཏིག་ཙམ་ད་གང་ལྟར་ཡ་ལན་བཟོ་འདྲ་སྤྲད་ཆེད་དུ་ཨ་ནི་དེ་ད་ང་ཚོ་ད་ལྟ་སྔོན་མ་ད་2018སྐབས་སུ་ད་ལྟ་ང་ཚོ་བྱང་ཀོ་རི་ཡའི་ད་སྲིད་འཛིན་ད་ལྟ་ཀིམ་ཇོང་ཡུང་དང་ད་ལྟ་དེའི་སྐབས་སུ་ང་ཚོ་ལྷོ་ཀོ་རི་ཡའི་ད་ལྟ་སྲིད་འཛིན་ད་ལྟ་དེ་ང་ཚོ་དེ་མུན་ཅེ་ཆེ་རེད་བ། ཁོ་གཉིས་ཐུག་བྱས་ད་ལྟ་ང་ཚོ་བྱང་ཀོ་རི་ཡ་དང་ང་ཚོ་ལྷོ་ཀོ་རི་ཡ་གཉིས་ལ་དེ་རེད་ད། གང་ལྟར་གྲོས་འཆར་གྱི་བཟོ་ཡམ་དེ་རེད་གང་ལྟར་ད་ཁ་ལོ་ད་ཆིངས་སོགས་ཀྱི་གང་ལྟར་ཅིག་བཞག་ད་ཆིངས་ལ་ད་འགྲིག་མ་སོང་། གང་ལྟར་དེ་རེད་ད་གྲོས་འཆར་འདྲ་བོ་ཞིག་གང་ལྟར་བཞག་རེད་བ། ད་དེ་ག་རེ་བཞག་ས་ད་དེ་ད་ང་ཚོ་བྱང་ཀོ་རི་ཡ་དང་ང་ཚོ་ད་བྱང་ཀོ་རི་ཡ་དང་ང་ཚོ་ལྷོ་ཀོ་རི་ཡ་དེ་རེད་ས་མཚམས་ནང་ལ་ད་ཕའི་དམག་སྦྱོང་མི་བྱེད་འདྲ་བོ་ཡིན་ན་རེད། དེའི་ས་མཚམས་དུ་མཚོན་ཆ་དང་ཞེད་སྣང་ཚོ་གང་ལྟར་ད་དེ་རེད་འགྲན་བསྡུར་འདྲ་བོ་མི་བྱེད་དེ་འདྲའི་གང་ལྟར་ཕའི་ཁོང་ཚོ་ད་གྲོས་འཆར་འདྲ་བོ་བཞག་རེད་བ། འོ་དེའི་གྲོས་འཆར་བཞག་ཡམ་དེའི་གང་ལྟར་ད་ཕའི་ཆིངས་འདྲ་བོ་དེ་ནི་གང་ལྟར་ད་ལྷོ་ཀོ་རི་ཡ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་གང་ལྟར་ཕའི་ད་ཅིག་གསལ་བསྒྲགས་དེ་ན་མདང་དགོང་དུ་ལྷོ་ཀོ་རི་ཡའི་ངོས་ནས་བྱས་ཤག་རེད་བ། དེ་ནས་ཕྱིར་འཐེན་བྱས་པ་ཙམ་མ་ཚད་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་མགོ་ནས་ད་དེ་གི་ས་མཚམས་ཚོ་ལ་ཡང་རྦད་དེ་དེ་རིང་ང་ཚོ་གསང་ཉུལ་བཀྲམ་ཡ་བཟོ་འདྲ་ཡང་དེ་ཚོ་ང་ཚོ་ད་དེ་ད་གསང་བའི་གང་ལྟར་ད་ཕའི་གནས་ཚུལ་ལྟ་ཐུབ་མཁན་དེ་གང་ལྟར་འཕྲུལ་ཆས་མང་པོ་ཞེ་པོ་ཞིག་བཀྲམ་གྱི་ཡིན་ཟེར་དེ་རིང་གང་ལྟར་ཕའི་གསལ་བསྒྲགས་གལ་ཆེ་བོ་ཞིག་ད་ང་ཚོ་ལྷོ་ཀོ་རི་ཡ་དེ་རིང་ད་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་བྱས་ཚར་རེད་རྗེས་ད་ག་རང་ཡང་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ད་རྦད་དེ་དེ་ལ་ཡང་ཞེད་སྣང་ཚ་སྟེ་རྦད་དེ་བྱང་ཀོ་རི་ཡའི་ངོས་ནས་ད་ལྟ་གང་ལྟར་ད་ལྷོ་ཀོ་རི་ཡའི་ངོས་ནས་སྔོན་མ་ད་2018ལ་བཞག་ཆོག་པའི་ཆིངས་དེ་ད་རྦད་ཚང་མ་རྦད་དེ་ད་དེ་ཕྱིར་འཐེན་བྱས་སོང་བ། ཨ་ནི་དེ་ཕྱིར་འཐེན་བྱས་ཚར་རྗེས་ད་ལྟའི་ཆར་ད་བྱང་ཀོ་རི་ཡའི་ངོས་ནས་ད་ད་ཕའི་ས་མཚམས་ནང་ལ་དེ་ད་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་དམག་མི་མང་རུ་དང་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་གང་ལྟར་ད་དེ་རིགས་འགྱུར་བ་ཞིག་གང་ལྟར་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་ད་ལྟའི་ཆར་བྱང་ཀོ་རི་ཡ་དང་ད་ཡང་ལྷོ་ཀོ་རི་ཡ་གཉིས་ལ་ད་དེ་གང་ལྟར་ད་ཁ་ལོ་དཀའ་ངལ་འཕྲད་དེ་རིགས་གང་ལྟར་ད་ཉེན་ཁ་འདྲ་བོ་ཞིག་ཡོང་དེ་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ལ་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་ཡང་དེ་རིང་ང་ཚོ་ད་བར་སྣང་ལ་དེ་རིང་ད་ང་ཚོ་གསང་བའི་དེ་རིང་ད་ང་ཚོ་ག་རེ་ཟ་གསང་ཉུལ་བྱེད་མཁན་ད་དེ་རིང་ང་ཚོ་དེ་མི་སེར་གསུམ་ཀ་བཏང་ཐུབ་པའི་དེ་སྒང་ལ་ཡང་ང་ཚོ་གནད་དོན་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚོད་འདུག་ལ། ད་ལས་ད་ལྟ་ང་ཚོ་བྱང་ཀོ་རི་ཡ་དེ་བར་སྣང་ནང་ལ་བཏང་ཐུབ་པའི་འདི་དེ་ཚིག་ལེགས་གྲུབ་ཡོང་བའི་སྒང་ལ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་རོགས་སྐྱོར་ཞེ་བོ་ཞིག་བྱས་ཤག་ལབ་མཁན་དེ་འདྲ་གང་ལྟར་ད་ཕལ་ཅིག་གནས་ཚུལ་སོགས་བྱས་ད་ང་ཚོ་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཅིག་མ་ད་བཤད་དེ་འདུག་བ། ད་ཐེངས་དང་པོ་བྱས་ན་གང་ལྟར་དེ་ར་ཤི་ཡའི་ངོས་ནས་རོགས་སྐྱོར་དེ་ག་འདྲ་བྱས་ཟེར་ད་དེ་ད་ལྟ་ང་ཚོ་ཁ་སང་ཐོག་ད་ང་ཚོ་ད་སྤྱིར་བཏང་ད་ལོ་ཁོ་རང་ནང་ལ་ད་བྱང་ཀོ་རི་ཡའི་ངོས་ནས་དེ་རེད་ད་གསང་ཉུལ་བྱེད་མཁན་དེ་རེད་གང་ལྟར་མི་སེར་གསུམ་ཀ་ཐེངས་མ་གཉིས་བཏང་སྟེ་གཉིས་ཆར་ལེགས་གྲུབ་བྱུང་ཡོད་མ་རེད། གཉིས་ཆར་ང་ཚོ་ད་གང་ལྟར་ཕའི་ཁོ་གང་ལྟར་ད་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ད་ད་ལན་གསུམ་པ་དེ་གང་ལྟར་ལེགས་གྲུབ་བྱུང་ཤག་ལབ་རེད་བ། འོ་དེ་འདྲའི་ད་གནས་སྟངས་ཅིག་ལ་གང་ལྟར་ཁ་སང་དང་པོ་གཉིས་པ་དེ་ལེགས་གྲུབ་མ་བྱུང་བ་དང་ལེགས་གྲུབ་མ་བྱུང་བའི་ད་རྒྱུ་མཚན་ཨ་ནི་ལེགས་གྲུབ་མ་བྱུང་བའི་དཀའ་ངལ་དེ་ག་བ་ག་རེ་གང་ལ་འཕྲད་ཀྱི་ཡིན་མིན་སྒང་ལ་ད་ར་ཤི་ཡའི་ངོས་ནས་ཞེ་བོ་ཞིག་གང་ལྟར་ལབ་བྱས་ཟེར་བ། འོ་དེ་ལབ་པ་ལ་བརྟེན་བྱས་ཨ་ནི་ད་ལན་བྱང་ཀོ་རི་ཡ་གང་ལྟར་ད་དེ་ལེགས་གྲུབ་བྱུང་བ་རེད་ལབ་ནི་དེ་འདྲ་གང་ལྟར་ཕའི་ད་ཅིག་ག་རེ་ཟེར་ང་ཚོ་དེ་གནས་ཚུལ་ཞིག་ད་ང་ཚོ་དེ་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་བཤད་དེ་རེད་བ། ཨ་ནི་དེ་བཤད་གས་ད་ད་དོག་དོག་གང་ལྟར་དོག་དོག་ལྷོ་ཀོ་རི་ཡའི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆར་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཞེ་བོ་ཅིག་ཟབ་རུ་རེད་བ། ཨ་ནི་དེ་འབྲེལ་བ་དེ་ཡང་རྦད་དེ་ཐད་ཀར་ད་ང་ཚོ་མཚོན་ཆ་དང་དམག་གི་ཐོག་ནས་གང་ལྟར་ཞེ་བོ་ཅིག་གང་ལྟར་ཟབ་རུ་འགྲོ་གི་འདུག་དོག་དོག་དེ་འདྲ་གང་ལྟར་ཕའི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་བྱས་རེད་བ། ཨ་ནི་ད་དེའི་ལབ་ཡས་དང་དོག་དོག་བཤད་ན་གང་ལྟར་ད་ལྟ་ཁ་སང་གི་ཟླ་བ་གསུམ་ན་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་དེ་ད་ཞེ་བོ་ཅིག་གང་ལྟར་བྱས་སོང་བ། དཔེར་ན་ད་ང་ཚོ་ད་ལྟ་ཅིག་བྱང་ཀོ་རི་ཡའི་སྲིད་འཛིན་ད་ལྟ་ཀིམ་ཇོང་ཡུན་དེ་རྦད་དེ་ཕྱིའི་རྒྱལ་ཁབ་ཀྱི་སྲིད་འཛིན་སུ་ཞིག་དང་མ་ཐུག་པ་དེ་ཁོ་རྦད་དེ་པུ་ཏིན་ཐུག་ག་ཞིག་ཕེབས་འགྲོ་སོང་བ། ཨ་ནི་དེའི་རྗེས་ལ་ད་ར་ཤི་ཡ་ད་བདེ་སྲུང་བཀའ་བློན་ད་སར་གེ་ཤོའི་གུ་དེ་ད་ང་ཚོ་བྱང་ཀོ་རི་ཡ་ནང་ཅིག་ཁོ་འགྲོ་ཡིན་པ། ཨ་ནི་དེ་ཙམ་མ་ད་རུང་འདིའི་སྐབས་སུ་ད་ང་ཚོ་ད་དེ་རེད་ར་ཤི་ཡ་དེ་རེད་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་བོ་ཞིག་གང་ལྟར་ད་ནམ་རྒྱུན་ད་དེ་གང་ལྟར་ཕེབས་ད་བྱང་ཀོ་རི་ཡ་འགྲོ་གི་ཡོད་དེ་གང་ལྟར་གནས་ཚུལ་ཞིག་ད་ཨ་རི་གིས་གང་ལྟར་ཅིག་བཤད་སོང་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ད་ལྟ་བྱང་ཀོ་རི་ཡ་དང་ད་ང་ཚོ་ག་རེ་ཟ་དེ་ད་དེ་ར་ཤི་ཡ་གཉིས་བར་གང་ལྟར་འབྲེལ་བ་ཞེ་བོ་ཞིག་བཞག་གི་ཡོད་དེ་གང་ལྟར་གནས་ཚུལ་ཞིག་ཡོད་ཡོད་དེ་གང་ལྟར་ཅིག་ཁ་སང་ཨ་རི་གིས་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཁོ་གཉིས་ཞེ་བོ་ཞིག་གང་ལྟར་ད་འབྲེལ་བ་དམ་ཟབ་ཞིག་བྱས་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ལབ་གསལ་བོ་གསལ་རྐྱང་གང་ལྟར་ད་བྱང་ལྷོ་ཀོ་རི་ཡ་ངོས་ནས་ལབ་ཤག་རེད་བ། ཨ་ནི་དེ་ལྷོ་ཀོ་རི་ཡ་ལབ་པ་ཙམ་ད་དེའི་གང་ལྟར་ན་གནས་སྟངས་དེ་སྒང་ལ་ད་ད་ལྟ་དེ་རིང་ཐོན་པ་རེད། ད་ང་ཚོ་G7གི་ངོས་ནས་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་དེ་རིང་གང་ལྟར་ད་ཕེབས་ད་གང་ལྟར་ད་གནོན་ཤུགས་ལྟར་ད་ཡང་དེ་རིང་གང་ལྟར་ད་ཅིག་ཁ་ལོ་ད་ཁོང་ཚོ་གི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་བྱས་རེད་བ། ད་འདི་ག་རེ་བྱེད་དོ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ཡིན་གཅིག་གང་གཅིག་ཕར་བྱང་ཀོ་རི་ཡ་ལ་གང་ལྟར་ད་མཚོན་ཆ་གི་ཐོག་ནས་དཔེར་ན་ང་ཚོ་རྡུལ་ཕྲན་མཚོན་ཆ་འདྲ་བོ་ཡིན་ན་རེད། དེ་ང་ཚོ་ད་ཏིག་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕར་གཞུ་ཐུབ་མཁན་དེ་རེད། ད་ང་ཚོ་ཀོན་ཊི་ནེན་ཊལ་བེ་ལི་སི་ཊིག་མི་སའིལ་ལབ་མཁན་རེད། ང་ཚོ་ཨིན་ཇི་སྐད་ནས་རེད་བ། འོ་དེ་འདྲའི་སྒང་ལ་ད་རོགས་སྐྱོར་དང་དེ་འདྲའི་གི་གང་ལྟར་ད་ཚན་རྩལ་རིག་པ་སྒང་ལ་ཕར་ཚུར་ད་ཅིག་རོགས་པ་བྱས་ན་རྩ་བ་ནས་འགྲིག་གི་མ་རེད་དོ། དེ་འདྲའི་གང་ལྟར་བས་ད་ཉེན་བརྡ་གི་བཟོ་འདྲ་ཅིག་གང་ལྟར་དེ་རིང་དོ་ཡང་དོ་དེ་ག་རེ་ཟ་G7གི་ནས་གང་ལྟར་ཅིག་བཏང་ཤག་རེད། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་བས་ད་ང་ཚོ་ག་རེ་ཟ་ད་དེ་བྱང་ཀོ་རི་ཡ་ཡང་ལྷོ་ཀོ་རི་ཡ་ཡང་གང་ལྟར་དེ་རིང་དཀའ་ངལ་འདྲ་བོ་ཅིག་འཕྲད་དགོས་ཚུལ་འདུག་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་མཐའ་མ་དེར་གང་ལྟར་ད་བྱང་ལྷོ་ཀོ་རི་ཡ་ངོས་ནས་གང་ལྟར་ཕར་ད་བྱང་ཀོ་རི་ཡ་ལ་སྡིགས་ར་ཞེ་པོ་སྤྲད་ཤག་ར། སྡིགས་ར་ག་སྤྲད་སོང་གང་ལྟར་ད་ད་ལྟའི་ཆ་ལྷོ་བྱང་ཀོ་རི་ཡ་ངོས་ནས་འདྲ་མ་འདྲ་བྱས་པ་ན་ཨ་ནི་ང་ཚོ་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ད་ང་ཚོ་ལྷོ་ཀོ་རི་ཡ་ལ་ཡང་ཁོ་རང་གཅིག་པུ་ལབ་ཡིན་མ་རེད། ད་ང་ཚོ་ལྷོ་ཀོ་རི་ཡའི་ཨ་རི་མཉམ་དུ་ཨ་ནི་ཏག་ཏག་བཟོ་ཡིན་ཟེར་ག་ད་ཕལ་ཅིག་ད་ཉེན་བརྡ་བཏང་ཤག་རེད་བ། འོ་དེ་ཤུལ་ལ་གང་ལྟར་ད་ལྟའི་ཆ་ལ་ལྷོ་ཀོ་རི་ཡ་ལ་རྒྱབ་རྩ་དེ་སུ་ཡོད་རེད་ཟེར་ཨ་རི་ཡོད་རེད་བ། འོ་དེ་ལས་གནད་འགག་ཅིག་ལ་ཤུགས་ཅན་ད་ལྟའི་ཆ་ལ་ཕལ་གང་ལྟར་དེ་ཤུལ་ད་གང་ལྟར་ད་རྫིག་པོ་རོ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་དེ་རེད་བ། ད་ཡིན་ན་དེ་བསྟན་པ་ནང་ལྟར་གྱི་ཡང་གནས་ཚུལ་དེ་ག་ཚོད་ཞེད་སྣང་ཚ་པོ་འགྲོ་མིན་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་འདིར་ད་ང་ཚོ་གནད་དོན་གལ་ཆེ་བོ་ད་བཞིའི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བོ་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལ། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།